ད་ང་ཚོའི་སྐྱིད་ཤོད། ད་ང་ཚོ་སྐྱིད་ཤོད་ཀྱི་བདེ་ཆེན་མི་སྐྱིད་ཤོད་ལ་ཡར་ཕེབས་པའི་བཙུན་མ་རྣམ་པ་གཙོ་བོར་གྱུར་པའི་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ང་ཚོ་ད་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལོ་ལ་ཡ། ཐོག་མར་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ལ་ཡ་རྣམ་ཐར་ལེགས་བྱས་མའི་ནང་ལ་ད་ལེགས་བྱས་27པ་དེ་དང་28པ་ཞུ་ཡ་ཡིན་པ་ཞིག་དེ། ད་དེ་ང་ཚོའི་ཉེ་གནས་སངས་རྒྱས་དཔལ་གྲུབ་ཀྱིས་མཛད་པའི་ཨ་ནི་ལེགས་བྱས་མའི་དོན་འགྲེལ་གྱི་ས་བཅད་དང་སྦྱར་ཞིག་ཞུས་པ་ཡིན་ན། ཨ་ནི་སྐྱེས་བུ་ཆེན་པོའི་ལམ་ཐུགས་ཉམས་སུ་བསྟར་ཚུལ་བཤད་པ་དེ་ཡིན་པ་རེད། ད་དེ་ལ་ཡང་ཅིག་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དང་། སྦྱོར་བ་བྱང་ཆུབ་ཀྱི་སེམས་ཉིད་སྒོམ་ཚུལ་དེ་དག་གི་བསླབ་བྱ་ལ་སློབ་ཚུལ་བྱས་བྱས་ད་རིམ་པ་གསུམ་ཡོད་པ་ཡིན་པ་རེད། དེའི་ནང་ལོགས་ནས་ཨ་ནི་རིམ་པ་གསུམ་པ་དེ་དག་གི་བསླབ་བྱ་ལ་སློབ་ཚུལ་ཟེར་ཡ་དེ་ཡིན་པ་རེད། དེ་དག་གི་བསླབ་བྱ་ལ་སློབ་ཚུལ་དེ་ལ་ཡང་ནང་གསེས་དབྱེ་བ་བདུན་ཡོད་རེད། དབྱེ་བ་བདུན་དེ་དག་དང་པོ་ཕར་ཕྱིན་དྲུག་ལ་བསླབ་ཚུལ་ཟེར་ཡ་རེད་པ་དང་། ཨ་ནི་རང་རྒྱུད་དེ་ནས་མར་རིམ་པས་བཞིན་དུ་བྱས་རེད་པ། རེ་རེ་བཞིན་དུ་ཀློག་མི་དགོས་བྱས། ཨ་ནི་ཐ་མ་དེ་མངོན་ཤེས་དྲུག་དང་ལྡན་པའི་གཞན་དོན་ལ་མཐུ་ཐོབ་པའི་ཚུལ་ཟེར། འོ་ད་དེ་འདྲ་བྱས་བྱས་གང་ལྟར་ནང་གསེས་དབྱེ་བ་བདུན་ཙམ་ཡོད་བསྡད་པ་རེད། ད་དེའི་ནང་ལོགས་ནས་སྐབས་སུ་བབ་པ་དེ་ག་པར་སླེབས་ཡོད་རེད་ཟེར་ན། རང་རྒྱུད་དག་པར་སྦྱང་ཚུལ་ཟེར་ཡ་དེ་ཡིན་པ་རེད། ས་བཅད་གཉིས་པ་དེ་ནང་གསེས་དབྱེ་བ་གཉིས་པ་རང་རྒྱུད་དག་པར་སྦྱང་ཚུལ་ཟེར་ཡ་དེ་ཡིན་པ་རེད། ད་རང་རྒྱུད་དག་པར་སྦྱང་ཚུལ་ཟེར་ཡ་དེ་གི་རྩ་ཚིག་དེ་ག་རེ་རེད་ཟེར་ན། ད་རྣམ་ཐར་ལེགས་བྱས་མ་ཁོ་རང་ནང་ལོགས་ལ་ཡ། དེ་ཕྱིར་རང་རྒྱུད་མ་རུངས་འཆང་བཞིན་དུ། ལྟོས་པ་བཅས་པའི་སེམས་རྒྱུད་མི་དུལ་བས། གདུལ་བྱའི་རྒྱུད་ལ་བསགས་སྦྱང་སྤེལ་བ་ལ། རང་སེམས་བསགས་སྦྱང་སྙིང་པོར་འབྲེལ་བ་ཡིན། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་གྱིས་གསུངས་ཡ་རེད། འོ་ཡ། འདི་རྣམ་པ་ལྷན་རྒྱས་གསན་གྱི་འདུག་ག་འོ་ལགས་སོ། ད་དེ་གི་ལེགས་བྱས། རྣམ་ཐར་ལེགས་བྱས་མ་ལེགས་བྱས་33ཡོད་པའི་ནང་ལོགས་ནས། སྐབས་འདི་ལ་ཡ། ག་རེ་ཟེར་དེ། སྐབས་འདི་ལ་ཡ་ད་ལེགས་བྱས་27པ་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ཁ་སང་ལེགས་བྱས་27པ་དེ་མི་བསྐྱོད་རྡོ་རྗེ་ཁོ་རང་གི་རྣམ་ཐར་ལ་བསླབ་པའི་ཁྲིད་དང་སྦྱར་བྱས་ཁ་སང་ཞུས་ཟིན་པའི་ཚུལ་རུ་བྱས་བྱས། ད་དེ་རིང་འདི་ཡ་དགེ་སློང་སངས་རྒྱས་དཔལ་གྲུབ་ཀྱིས་མཛད་བཞག་པའི་གི་དོན་འགྲེལ་དང་སྦྱར་བྱས་ཞུས་པ་ཡིན་ན། ད་དེ་ཡང་ཅིག་གནའ་སྔ་མོ་ནས་བཟུང་སྟེ་དུས་ད་ལྟ་བར་དུ་ལ་ཡ། སྤྱི་ཚོགས་ནང་ལོགས་ལ་ཡ། ཡར་དཀོན་མཆོག་ལ་ཡ་སྲི་ཞུ་སྒྲུབ་ཏུ་བཅུག་མར་སྐྱབས་མེད་ལ་ཡ་བདེ་བ་བསྐྲུན་དུ་བཅུག་མཁན་ཡིན། ལེགས་པའི་ལམ་སྟོན་བྱེད་མཁན་ཡིན། དེ་འདྲས་ཀྱི་ད་གང་ལྟར། མི་གཞན་དག་ལ་ཡང་པའི་ག་རེ་ཞུ་ཅིག་འདི་ཕྱིའི་གི་ལམ་སྟོན་བྱེད་མཁན་འགྲན་ཟླ་དང་བྲལ་བ་ཡིན་ཟེར་ཡག་གི་ད་དེ་འདྲས་ཀྱི་ཁོ་རང་བླ་མ་ཡིན་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་ད་དགེ་བའི་བཤེས་གཉེན་ཟེར་ན་ཡང་འདྲ་འདུག་ད་དེ་འདྲས་མང་པོ་ཅིག་ཡོང་བསྡད་ཡོད་རེད་པ། ཁ་ཤས་ནི་དངོས་གནས་དྲང་གནས་ཀྱི་ཅིག་མཚན་དང་དོན་མཐུན་པ་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད། ཡང་ཁ་ཤས་ནི་ཁོ་རང་མིང་ཆེན་པོ་བྱས་པ་མ་གཏོགས་པའི་གི་དོན་ལ་ཡ་ཨ་ནི་དེ་འདྲ་པོ་ཅིག་མེད་བསྡད་པ་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ཅིག་མང་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ད་གིན་ཞུས་པ་ནང་བཞིན་མཚན་དོན་མི་མཐུན་པ། མིང་ཆེན་པོ་ཞེ་པོ་ཅིག་བཏགས་བྱས་པའི་ག་རེ་ཞུ་ཅིག་དགེ་བའི་བཤེས་གཉེན་རེད། ལེགས་པའི་ལམ་སྟོན་བྱེད་མཁན་རེད། འདི་ཕྱིའི་གི་ལམ་སྟོན་མཁན་རེད་བྱས་བྱས་དེ་འདྲའི་གི་མིང་ཆེན་པོ་ཡོད་རེད། དོན་ལ་ཡ་ཨ་ནི་དེ་ཚོའི་གི་མི་གཞན་དག་ཅིག་དགེ་བའི་ལམ་ལ་འགོད་པར་བྱེད་པ་ལ་ཡ། སོ་སོའི་གི་ངོས་ནས་དགེ་བའི་གི་ལྡོག་ཕྱོགས་མི་དགེ་བ་ག་རེ་ཡིན་པ་དེ་ངོས་འཛིན་གསལ་པོ་ཅིག་བྱེད་མ་ཐུབ་པ། དེ་འདྲས་ཀྱི་ཅིག་ག་རེ་ཞུ་དགོས་རེད། སྐྱོན་ཡོད་བསྡད་པ་རྐྱང་རྐྱང་རུ་ཆགས་བསྡད་ཡོད་རེད། ད་ དེ་འདྲའི་གི་ད་བླ་མ་གཅིག་བླ་མ་ཟེར་ན་འདྲ་འདུག་དགེ་བའི་བཤེས་གཉེན་གྱི་མིང་དུ་བཏགས་བཞག་པ་དེ་འདྲའི་གི་མིང་སྐམ་པོ་ཙམ་ཡོད་བསྡད་མཁན་གྱི་དེ་འདྲའི་གི་ད་ཅིག་བླ་མ་ཡིན་ཟེར་མཁན་དགེ་བའི་བཤེས་གཉེན་ཡིན་ཟེར་མཁན་དེ་ཚོའི་གི་དང་པོ་མི་གཞན་དག་ལ་ཡང་དགེ་བ་བཅུ་གི་ཆོས་བཤད་ནས་ཅིག་འདྲ་ཆགས་པོ་ཞེ་པོ་བཤད་བྱས། མི་གཞན་དག་ལ་ཡང་ཕར་ཅིག་དགེ་བ་བཅུ་སྒྲུབ་སྟངས་ལ་སོགས་པའི་གི་ཆོས་འདྲ་ཆགས་པོ་ཞེ་པོ་ཅིག་བཤད། ད་དེ་འདྲ་ཆགས་པོ་ཞེ་པོ་བཤད་ཡོང་དུས་ཙང་ནས་ཨ་ནི་སོ་སོ་ལ་ཡང་མི་མང་པོ་ཞེ་པོ་ཅིག་གིས་ཅིག་དད་གུས་དང་ཨ་ནི་བཀུར་སྟི་རོ་ག་ལ་གང་འཚམ་རོ་ཐོབ། ཨ་ནི་སོ་སོ་ལ་ཡང་ཅིག་མཚན་སྙན་གྲགས་རོ་ག་ལ་གང་འཚམ་རོ་ཐོབ་པའི་རྗེས་ལ་ཡང་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་མི་གཞན་ལ་ཡང་ཨ་ནི་ཅིག་ག་རེ་ཟེར་སོ་སོ་ལ་ཡང་མཚན་སྙན་གྲགས་བྱུང་ཚར་བའི་རྗེས་ལ་ཡང་ཨ་ནི་ཡང་ཅིག་མི་གཞན་དག་ལ་ཡང་དངོས་གནས་དྲང་གནས་བསམ་པ་རྣམ་པར་དག་པའི་སྒོ་ནས་ཨ་ནི་ཅིག་དགེ་བའི་ལམ་སྟོན་བྱེད་ཀྱི་ཡོད་མ་རེད། ད་མི་དགེ་བའི་གི་ལས་ཀ་དེ་འདྲ་བྱས་བཅུག་ཡ་རེད་བ། དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ཡོད་རེད་ཟེར་ན། སོ་སོ་རང་ཉིད་ཀྱི་ངོས་ནས་མི་དགེ་བ་ཟེར་ཡག་དེ་ཉེས་པ་ཡིན་པ་གཅིག་དང་། དེ་གཅིག་བཟང་པོ་མ་ཡིན་པ། དེ་སྡུག་ཅག་ཅིག་ཡིན་པ་དེ་སོ་སོས་ཧ་མ་གོ་བའི་རྒྱུ་མཚན་ལ་བརྟེན་བྱས་ནས། ཨ་ནི་མི་གཞན་དག་ལ་ཡང་ཅིག་མི་དགེ་བ་བྱེད་དུ་བཅུག་པ་འདྲ་བོ་དང་། ཨ་ནི་ཅིག་ཉེས་པ་བྱེད་དུ་བཅུག་པ་འདྲ་བོ་དེ་འདྲ་ཡོང་བསྡད་ཡོད་རེད། དེ་གཙོ་བོ་དེ་སོ་སོའི་ངོས་ནས་བླ་མ་ཡིན་ཟེར་མཁན་དགེ་བའི་བཤེས་གཉེན་ཡིན་ཟེར་མཁན་ཁོ་རང་ཚོ་སོ་སོའི་ངོས་ནས་ཨ་ནི་མི་དགེ་བའི་གི་སྤྱོད་པ་དེ་ཚོ་ལ་ཡང་སྐྱོན་ཡིན་པ། དེ་སྐྱོན་ཡིན་པ་ཅིག་དང་ཉེས་པ་ཡིན་པ་ཅིག་མ་མཐོང་བའི་རྒྱུ་མཚན་ལ་བརྟེན་བྱས་ནས། ཨ་ནི་མི་གཞན་དག་ལ་ཡང་མི་དགེ་བ་དང་ཅིག་སྡིག་པ་བསགས་བཅུག་ཡོད་རེད། ད་དེ་ལས་ལྡོག་བྱས་ནས་མི་བསྐྱོད་རྡོ་རྗེ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཁོང་གི་དགོངས་པ་བཞེས་སྟངས་རབ་དེ་ག་རེ་ཡོད་རེད། ག་འདྲ་ཅིག་ཡོད་རེད་ཟེར་ལབ་ཡིན་ན། ཁོང་དགོངས་པ་བཞེས་སྟངས་དེ་ལ་ཡང་ད་དང་པོ་གཞན་རྒྱུད་འདུལ་བར་བྱེད་པའམ། ད་ཅིག་གཞན་གྱི་རྒྱུད་དེ་མི་གཞན་དག་གི་སེམས་རྒྱུད་དེ་གཙང་མ་རབ་ཅིག་དང་ཡག་པོ་རབ་ཅིག་ཡོང་བ་བྱས་པ་ལ་ཡང་སྔོན་ལ་སོ་སོ་རང་ཉིད་ཀྱི་རྒྱུད་དུལ་བ་ཅིག་དང་རྒྱུད་རང་རང་སེམས་རྒྱུད་དེ་གཙང་མ་ཡོད་པ་ཅིག་བཟོ་དགོས་རེད། དེ་མ་བཟོས་པ་ལ་སོ་སོའི་གི་སེམས་རྒྱུད་དེ་གཙང་མ་མ་བཟོས་པ་ལ་མི་གཞན་དག་གི་སེམས་རྒྱུད་གཙང་མ་བཟོ་ཡ་ཟེར་ཡ་ཡང་ཡོད་མ་རེད། ད་ག་ནང་བཞིན་གྱི་ཚེ་ཕྱི་མ་ཕན་ཆད་ལ་ཡ་ཅིག་བདེ་སྐྱིད་ཡོང་ཡ། དེ་འདྲའི་གི་སྐོར་ལ་ཡ་བསམ་བློ་ཅུང་ཟད་ཙམ་ཡང་མ་བཏང་བ་བྱས། ཚེ་འདི་ཁོ་ན་ལ་ཡ་བདེ་སྐྱིད་ཅི་ཡོང་རུང་དེ་འདྲའི་ཅིག་གི་བསམ་བློ་རྐྱང་རྐྱང་བཏང་བྱས་ནས། ད་ཅིག་ག་རེ་ཞུ་རེད། སྐྱེ་བ་གཏན་གྱི་ཟེར་ན་འདྲ་འདུག་དངོས་གནས་དྲང་གནས་ཀྱི་ཅིག་ཕུགས་རྒྱང་རིང་པོ། ཚེ་རབས་མང་པོ་ལ་ཡང་ཕན་བདེ་ཡོད་པའི་གི་དོན་དག་དེ་ཚོ་མ་འགྲུབ་བྱས། ཚེ་འདི་གཅིག་པུའི་གི་བདེ་སྐྱིད་ཙམ་ཞིག་ག་རེ་ཞུ་རེད་ད། དོན་དུ་གཉེར་ཡོང་དུས་ཙང་ནས། ད་ཁོས་གི་ཅིག་ཕར་བལྟས་པ་ཡིན་ན་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་འདྲ་བོ། ཅིག་ཡང་ན་ཅིག་གཞན་དོན་གྱི་སྤྱོད་པའི་བཟོ་འདྲ་བྱས་ཏེ་ཡོད་རེད་དེ། དོན་ལ་ཡང་ཁོ་རང་གི་བསམ་རྒྱུ་དེ་ཚེ་འདི་མ་གཏོགས་མེད་པ་ཡིན་དུས་ཙང་ནས། ཨ་ནི་ཁོས་གི་བྱས་པའི་གཞན་དོན་གྱི་སྤྱོད་པ་དེ་ཚོ་ཡིན་ན་ཡང་གཞན་དོན་གྱི་སྤྱོད་པ་ལྟར་སྣང་བ་ཅིག་དང་། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལྟར་སྣང་བ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཆགས་ཡོང་དུས་ཙང་ནས་ཨ་ནི་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་མཛེ་ཕོས་ཁྱུང་གི་སྒྲུབ་ཐབས་བསྟན་པ་ནང་བཞིན་ངལ་བ་འབྲས་བུ་མེད་པའི་རྒྱུ་རེད། ད་མཛེ་ཕོ་ཟེར་ཡ་དེ་མཛེ་ཟེར་ཡ་དེ་སྔོན་མ་དེ་ན་ཚ་ཞིག་ཕོག་ཡ་འདུག་བ། ད་དེང་སང་དེ་མཛེ་ནད་དེ་ཕལ་ཆེར་རྦད་དེ་གཙང་མ་འཛམ་བུ་གླིང་ལ་ཡང་མེད་པ་ཆགས་ཚར་ནས་མཛེ་ནད་དེ་རྦད་དེ་ག་རེ་ཞུ་རེད། བརྒྱ་ཆ་100་ཐམ་པ་ཅིག་སྨན་བཅོས་བྱེད་ཐུབ་ཡོད་རེད་པ། དེའི་རྒྱུ་མཚན་བརྟེན་དེང་སང་མཛེ་ནད་ཕོག་མཁན་ཡོད་མ་རེད་པ། སྐྱེ་བ་སྔ་མོ་ཡིན་ན་ད་མཛེ་ནད་ཟེར་ཡ་དེ་ཕོག་བྱས་ནས་ཨ་ནི། ད་དེ་མཛེ་ནད་དེ་ཕོག་ཚར་དུས་ཙང་ནས་ཨ་ནི་མིའི་གི་ཁྱུ་ནས་ཕར་ཁ་བྲལ་བྱས། ད་གང་ལྟར་ཟུར་བཀག་བྱས་བྱས་བསྡད་དགོས་ཡ་ཅིག་ད་གང་ལྟར་ན་ཚ་སྡུག་ཅག་ཞེ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ཡང་ཅིག་བོད་པའི་གི་བསམ་བློ་བཏང་སྟངས་རུ་ཅིག་ལ་ཡ། བོད་པའི་བསམ་བློ་བཏང་སྟངས་ཟེར་ན་འདྲ་འདུག་ད་གང་ལྟར་ཅིག་སྲོལ་རྒྱུན་གྱི་ལྟ་སྟངས་ཐོག་ནས་བྱས་པ་ཡིན་ན་ད་མཛེ་གི་ན་ཚ་དེ་ཀླུ་ཡི་ན་ཚ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཀླུ་ཡི་གི་གཉེན་པོ་ལ་ཡ་ཨ་ནི་ང་རང་ཚོའི་ཁྱུང་གི་སྒྲུབ་ཐབས་འདྲ་མི་འདྲ་མང་པོ་ཡོད་རེད་པ། ཀླུ་ཡི་གཉེན་པོ་ལ་ཁྱུང་ཡིན་དུས་ཙང་ནས་ཨ་ནི་ཅིག་ཁྱུང་གི་སྒྲུབ་ཐབས་ང་རང་ཚོ་རྟ་ཕྱག་ཁྱུང་གསུམ་ཟེར་ཡག་གི་ནང་གི་ད་ཁྱུང་གི་སྒྲུབ་ཐབས་འདྲ་མི་འདྲ་མང་པོ་ཞིག་ཡོད་རེད། འོ་ད་དེ་ཚོ་སྒྲུབ་པ་ཡིན་ན་ཨ་ནི་ཀླུ་ཡི་གཉེན་པོ་བྱས་བྱས་ཀླུ་ཡི་གི་ནད་དེ་ཚོ་འཇོམས་འགྲོ་གི་རེད་ཟེར་ཡག་ཅིག་སྐད་ཆ་ཅིག་ཡོད་རེད་པ། ད་ཡིན་ནའི་སོ་སོ་ལ་ཡང་མཛེ་ནད་ཕོག་དེ་མཛེ་ནད་ཕོག་ད་ཡིན་ན་ཡང་མི་གཅིག་ལ་ཡང་མཛེ་ནད་ཕོག་བསྡད་པ་བྱས། ད་མཛེ་ནད་ཕོག་བསྡད་པ་ཅིག་གི་མི་ཅིག་གིས་ཨ་ནི་ཁྱུང་གི་སྒྲུབ་ཐབས་ཅིག་སྒྲུབ་ཐབས་ཀྱི་ཉམས་ལེན་རུ་ཅིག་མི་གཞན་དག་ཅིག་ལ་ཡ་ད་ཕར་བསྟན་པའམ་མི་གཞན་དག་ཅིག་ལ་ཡ་ངོ་སྤྲོད་བྱས་པ་ཡིན་ན། ད་ཕར་ཕྱོགས་མི་དེ་གིས་ག་རེ་བསམ་བློའི་ནང་ག་རེ་འཁོར་རེད་ཟེར་ན། ཨོ་ཁོས་ཀྱི་ཁྱུང་གི་སྒྲུབ་ཐབས་འདི་འདྲའི་ཡག་པོ་ཤེས་ཀྱི་ཡོད་ན་སྔོན་ལ་ཁོ་རང་གིས་ཅིག་སྒྲུབ་བྱས་སོ་ཁོ་རང་གི་ལུས་པོའི་ཐོག་ལ་ཡོད་བསྡད་པའི་མཛེ་ནད་དེ་ག་རེ་བྱས་ནས་མེད་པ་མི་བཟོ་ཡིན། ག་རེ་བྱས་ནས་མེད་པ་བཟོ་གི་མེད་པ་ཡིན་ན་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ཁོ་རང་གིས་ད་ཁྱུང་གི་སྒྲུབ་ཐབས་དེ་ཚོ་ཉམས་ལེན་ཡག་པོ་བྱེད་ཤེས་ཀྱི་ཡོད་ས་མ་རེད། དེ་བྱས་མ་ཤེས་པ་ཡིན་ཙང་ཁོ་རང་ལ་ད་དུང་མཛེ་ནད་ཕོག་བསྡད་ཤག་བསམ་བསམ་རོགས་ཅིག་ཁོ་དོགས་པ་ཟ་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ཕར་ཕྱོགས་མི་དེ་ཨ་ནི་ཡིད་ཆེས་པོ་འདྲ་པོ་ཅིག་དང་ཨ་ནི་བློ་བདེ་པོ་ཅིག་ཡོང་གི་མ་རེད་བ། འོ་དེ་ནང་བཞིན་བྱས་བྱས། གང་ལྟར་ག་རེ་ཞུ་བ་ད་ཅིག་སོ་སོའི་གི་བློ་གི་ཞེ་ཕུགས་ལ་ཡ་ཚེ་འདི་མ་གཏོགས་བསམ་རྒྱུ་མེད་པ་བྱས། ད་ཡིན་ན་ཡང་ཅིག་ཕར་ལྟ་ཚོད་ལ་ཡ་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་འདྲ་པོ་ཅིག་དང་། ཅིག་གཞན་དོན་རླབས་པོ་ཆེ་སྤྱོད་ཀྱི་ཡོད་པ་འདྲ་པོ་འདི་འདྲའི་བཟོ་ལྟ་བྱས་པ་ཡིན་ན་ཡང་དོན་ལ་ཡ་ད་གང་ལྟར་དེ་ག་རེ་ཞུ། དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དང་བྱང་ཆུབ་སེམས་དཔའི་སྤྱོད་པ་དང་གཞན་དོན་རྣམ་པར་དག་པ་ཅིག་མེད་པ་ཡིན་དུས་ཙང་ནས་ད་དེ་གི་ག་རེ་ཞུ་བ་ཅིག་བློ་བདེ་པོ་ཅིག་དང་ཡིད་ཚིམ་པོ་རུ་ཅིག་ཡོང་ཡ་དེ་དཀའ་ལས་ཁག་པོ་ཞིག་རང་རེད་གསུངས། དེ་ནས་ད་དེ་འདྲ་བའི་གནད་འགག་དེ་ད་གང་ལྟར་དོན་དག་རྡོག་རྡོག་དེ་རང་རྒྱུད་མ་དུལ་བ་ལ་གཞན་རྒྱུད་དོ་ཡ། གཞན་རྒྱུད་འདུལ་བ་ཟེར་ཡ་དེ་ཡོང་ཡ་མི་འདུག་ད་ག་ནང་བཞིན་གྱི་སེམས་ཅན་གཞན་ལ་ཡ་ཅིག་ཕན་པ། སེམས་ཅན་གཞན་གྱི་གཞན་ལ་ཡ་ཅིག་ཕན་པ་རླབས་ཆེན་རེ་ཅིག་སྒྲུབ་ཡ་ཅིག་དང་ད་ག་ནང་བཞིན་གྱི་ཆོས་རྣལ་མ་ཞིག་བྱེད་དགོས་པ་ཡིན་ན། དེ་ནས་ཅིག་ཚེ་ཕྱི་མ་ཕན་ཆད་ཀྱི་དོན་དག་ལ་ཅིག་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཡིན་པ། དེའི་གི་གནད་འགག་དེ་གཟིགས་བྱས་ནས། ཨ་ནི་མི་བསྐྱོད་རྡོ་རྗེ་གིས་ཅིག་གདུལ་བྱ་མཐའ་ཡས་པའི་གི་སེམས་རྒྱུད་ཀྱི་སྒྲིབ་པ་སྦྱོང་ཡག་གི་ཐབས་སམ་གདམས་ངག་ད་གང་ལྟར་ཅིག་གནད་འགག་ཆེ་ཤོས་རུ་ག་རེ་ཡིན་པ་རེད་བ། འགག་རྩ་ག་རེ་ཡིན་པ་དེ་མི་བསྐྱོད་རྡོ་རྗེ་གིས་གསལ་པོ་ཞིག་མཁྱེན་དགོས་རེད། ད་མི་གཞན་དག་ལ་ཡ་ཕར་བླང་དོར་ལམ་སྟོན་བྱས་ཡོང་དུས་གནད་འགག་ཆེ་ཤོས་དེ་ད་ག་རེ་ཞུ་རེད་ཅིག་ད་ལྟ་དེ་བླང་དོར་བྱེད་ཡག་གི་འགག་རྩ་ག་རེ་ཡིན་པ། བླང་དོར་བྱེད་ཡག་གི་གནད་འགག་རུ་ག་རེ་ཡིན་པ་དེ་མར་ལམ་སྟོན་བྱེད་ཐུབ་དགོས་ཡོད་རེད་པ། དེ་ལམ་སྟོན་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཁ་ནས་མར་ཚིག་མང་པོ་ཞིག་སྐྱོར་བསྡད་པ་དེ་གིས་ཨ་ནི་མི་གཞན་དག་ལ་ཕར་ངོ་སྤྲོད་ཡག་པོ་ཞིག་ཡོང་གི་མ་རེད་པ། ད་གཙོ་བོ་དེ་གནད་འགག་རེད་པ་དེ་ཤེས་དགོས་ཀྱི་ཡོད་པ་ཡིན་དུས་ཙང་ད་གནད་འགག་གཅིག་བཤད་པ་ཡིན་ན་ཨ་ནི་ཅིག་གཞན་དག་ཚང་མ་ལོ་ཅིག་གོ་བ་ལོན་ཐུབ་ཡག་འདྲ་པོ་ཅིག་དང་གཉེན་པོ་གཅིག་བསྟེན་པ་ཡིན་ན་ཨ་ནི་ཅིག་གཉེན་པོ་མང་པོ་ཅིག་བསྟེན་པ་དང་གཅིག་པ་ཆགས་འགྲོ་ཡག་འདྲ་པོ་ཅིག་དང་སྤང་བྱ་གཅིག་བཀག་པ་ཡིན་ན་ཨ་ནི་སྤང་བྱ་གཞན་དག་ཐམས་ཅད་ཀྱང་རང་བཞིན་གྱིས་འགག་འགྲོ་ཡག་འདྲ་པོ་དེ་འདྲས་ཀྱི་ད་གང་ལྟར་གནད་འགག་ཕྲ་མོ། དེ་འདྲས་ཀྱི་གནད་འགག་ཟབ་མོ། སྤྱིར་བཏང་གི་མི་གཅིག་བརྩོན་འགྲུས་ཆུང་ཆུང་དང་དབང་པོ་རྟུལ་པོ་དང་ཤེས་རབ་དང་སྙིང་སྟོབས་དམན་པ་དེ་ཚོའི་གི་སེམས་ཀྱི་ནང་ལོགས་ལ་ཡ་དེ་འདྲ་བའི་གི་གནད་འགག་དེ་ཚོ་ཅིག་མངོན་སུམ་དུ་རྟོགས་རྒྱུ་ཕ་ཟད་རེད། ཅིག་དོན་སྤྱི་གོ་བ་ཙམ་ཡང་འཆར་ཐུབ་ཡག་ལ་ཡ་དཀའ་ལས་ཁག་པོ་ཡོད་བསྡད་པའི་ད་དེ་འདྲའི་གི་པའི་ཅིག་གནད་ཟབ་མོ་དེ་གི་དེ་ཚང་མ་ལོ་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཁྱེན་གྱི་ཡོད་རེད། ད་དེ་མཁྱེན་པ་དེ་དེ་མཁྱེན་པ་ཙམ་དུ་མ་ཟད་པའི་ཁོ་རང་གིས་ཡིན་ན་ཡང་དེ་སྒྲུབ་པ་ཉམས་བཞེས་གནང་། མྱོང་བ་ཐུགས་ལ་ཡང་ཉམས་མྱོང་སྐྱེ་བ་བྱས། ཐུགས་ལ་ཉམས་མྱོང་སྐྱེས་པ་དེ་ཡང་ཅིག་ཉམས་མྱོང་དེ་ག་ཅིག་ག་རེ་ཅིག་སེམས་ལ་ཡང་ཚོར་བ་བྱུང་བསྡད་པའི་བཟོ་དེ་འདྲའི་མ་ཡིན་པ་བྱས། མྱོང་བ་ལ་ངེས་པ་ཐོན་པ་བྱས། མྱོང་བ་ལ་ངེས་པ་ཐོན་པར་བྱས་ནས་སྒྲུབ་པ་མཐར་ཕྱིན། སྒྲུབ་པ་མཐར་སོན་པའི་རྗེས་ལ་ཡང་ཨ་ནི་གཞི་ནས་མི་གཞན་དག་ལ་ཡང་ཕར་ལམ་སྟོན་གནང་གི་ཡོད་རེད། ད་ང་ཚོ་འདྲ་ཅིག་ཡིན་ན་སྤྱིར་བཏང་མི་འདྲ་ཅིག་ཡིན་ན་ད་ཅིག་སོ་སོའི་གོ་བ་ཡག་པོ་ཅིག་ལེན་ཐུབ་ལ་མ་ཐུབ་ལ། མྱོང་བ་སྐྱེ་རྒྱུ་དེ་ཕ་སེ་ཚུ་སེ་རེད། གོ་བ་ཡག་པོ་ཅིག་ལེན་ཐུབ་མ་ཐུབ་ཅིག་ལ་ཡང་ཨ་ནི་མི་གཞན་དག་ལ་ཡང་འདི་འདྲས་རེད་འདི་འདྲས་མ་རེད་བྱས་བྱས་ཧམ་པ་བཤད་ནས་འགྲེལ་བཤད་རྒྱག་ཤེས་དགོས་རེད་པ། ཡིན་ནའི་མི་བསྐྱོད་རྡོ་རྗེ་དེ་འདྲས་གནང་གི་ཡོད་མ་རེད། དང་པོ་ངས་ཁོ་རང་རང་གིས་ཅིག་ཆོས་སྒྲུབ་ཡག་གི་གནད་འགག་དེ་གི་དེ་གོ་བ་ཡག་པོ་ལོན་པ་བྱས། གོ་བ་ཡག་པོ་ལོན་ཚར་བའི་རྗེས་ལ་ཡང་དེ་ཙམ་གྱིས་ཐུགས་ཡིད་ཚིམ་པར་མ་གནང་བ་བྱས་ནས་དེ་གོ་བ་ལོན་པ་ནང་བཞིན་ཨ་ནི་ཁོ་རང་གིས་ག་རེ་ཞུ་རེད་ཅིག་ལག་ལེན་བསྟར་བྱས། ཨ་ནི་སོ་སོ་ལ་ཡང་ཉམས་མྱོང་སྐྱེས་པ་བྱས། ཉམས་མྱོང་སྐྱེས་པ་དེ་ཡང་དེ་ག་ཅིག་ག་རེ་ཞུ་རེད་ཅིག་སེམས་ལ་ཡ་ཅིག་ མྱོང་བ་སྣ་ཟིན་སྤུ་ཟིན་ཙམ་མ་ཡིན་པ། ངེས་པ་རྙེད་པའི་མྱོང་བ་སྐྱེས་པ་བྱས་བྱས། མྱོང་བ་ལ་ངེས་པ་རྙེད་པ་བྱས་བྱས། དེ་འདྲའི་གི་ཐོག་ནས་ཨ་ནི་ངེས་པ་རྙེད་ཟིན་པའི་གི་ཆོས་དེ་གི་དེ་ཚང་མ་ལོ་ཨ་ནི་མི་གཞན་དག་ལ་ཕར་བསྟན་གནང་གི་ཡོད་རེད། དེ་མ་གཏོགས་པའི་ད་སོ་སོའི་གི་དམ་པའི་ཆོས་ལ་ཡ་རང་རྒྱུད་ལ་ཅིག་ཉམས་སུ་ལེན་ཡག་ད་ཕ་སེ་སུ་སེ་རེད། ཆོས་རྒྱུད་ལ་སྦྱར་རྒྱུ་ཕ་སེ་སུ་སེ་རེད། ད་ཐ་ན་ཅིག་རྒྱུད་ལ་སྐྱེ་ཐུབ་ཀྱི་འདུག་དང་མི་འདུག་དེ་འདྲའི་གི་ཚོད་ལྟ་བྱེད་ཡ་ཚོད་ལྟ་ཙམ་ཡང་ད་བྱེད་མྱོང་མེད་པ་རེད་བ། ཐ་ན་ཆོས་དེ་གི་གོ་བ་འདྲ་བོ་དེ་ཕྱོགས་ཙམ་འདྲ་བོ་འདི་འདྲ་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་དེ་འདྲ་གི་གོ་བ་དེ་ཡང་ཕྱོགས་ཙམ་ཅིག་མ་ལོན་པ་ལ་ཡ། ཨ་ནི་ཅིག་དབང་ལུང་ཏོག་ཙམ་ཅིག་དབང་དང་ལུང་འདྲ་བོ་ཏོག་ཙམ་ཅིག་ཐོབ་རེད་བ། ཚིག་དང་དཔེ་ཆ་ཏོག་ཙམ་ཅིག་མཐོང་ཏོག་ཙམ་ཤེས་པ་དེ་གིས་ཨ་ནི་ད་འགྲིག་སོང་། ད་ངས་ཤེས་སོང་། ད་ངས་ཅིག་ག་རེ་ཞུ་རེད། འཕོ་བ་སོང་བསམ་བསམ་འདྲ་བོ་དེ་འདྲ་ཅིག་གིས་ད་ངོས་འཛིན་བྱས། ད་ང་ཚོ་མང་པོ་ཞེ་པོ་ཅིག་གིས་དེ་ཙམ་ཞིག་གིས་ད་ངས་ཧ་གོ་སོང་། གནད་འགག་ཆོས་ཤེས་སོང་། ད་ངས་ཆོས་སྒྲུབ་སྟངས་ཧ་གོ་སོང་བསམ་བསམ་འདྲ་བོ་ཅིག་དེ་འདྲའི་ངོས་འཛིན་བྱས་བྱས། ཨ་ནི་ད་ང་ཚོས་ཅིག་ཧམ་པ་མང་པོ་བཤད་ཅིག་འགྲོ་བསྡད་ཀྱི་ཡོད་རེད་པ། ག་རེ་བཤད་དེ་ད་ང་ལུང་པ་ག་གེ་མོ་ཅིག་ཕྱིན་བྱས་ནས་ཨ་ནི་པའི་དགུན་ཆོས་བཤད་ག་འགྲོ་གི་ཡིན། དབྱར་ཆོས་བཤད་ག་འགྲོ་གི་ཡིན་ཟེར་བ། ཨ་ནི་ད་ནང་བཞིན་ཅིག་ད་ང་ལ་ཡང་སློབ་མ་མཚམས་ཉམས་ལེན་བྱེད་མཚམས་བསྡམ་མཁན་དེ་འདྲ་སྒྲུབ་པ་བ་དེ་འདྲ་མང་པོ་ཡོད། ད་དེ་ཚོར་མཚམས་སྒོ་བསྡམ་ག་འགྲོ་གི་ཡིན། འདང་ཆར་བཅད་ག་འགྲོ་གི་ཡིན་ཞེས་ད་དེ་འདྲའི་པའི་སྐད་ཆ་རྫིག་པོ་རྐྱང་རྐྱང་བཤད་ནས་ད་དེ་འདྲ་འགྲོ་བསྡད་ཡོད་རེད། དོན་ལ་ཅིག་སོ་སོ་རང་ཉིད་ཀྱི་ངོས་ནས་ཆོས་ལ་མྱོང་བ་ཐོན་རྒྱུ་ད་ཕ་སེ་སུ་སེ་རེད། མྱོང་བ་ཨེ་ཐོན་མི་ཐོན་ཙམ་ཡང་བལྟས་ཡོད་མ་རེད། ད་ནང་བཞིན་ཆོས་ཀྱི་གོ་བ་ཆ་ཚང་ད་ཕ་སེ་སུ་སེ་རེད། གོ་བ་ཕྱོགས་རེ་ཙམ་ཡང་ཡག་པོ་ཞིག་ལོན་ཡོད་མ་རེད། དེ་མ་ལོན་གོང་ནས་ད་ཅིག་དབང་རུ་ཏོག་ཅིག་དབང་ལུང་ཡིན་ཟེར་ཡ་དེ་ཁ་ཤས་ཅིག་ད་ག་འདྲ་བླ་མས་མར་ཁ་ཤས་མར་ཅིག་འདོན་ནས་ད་དབང་ལུང་ཟེར་ཡ་དེ་བླ་མས་མར་དབང་ལུང་ཏོག་ཙམ་གནང་། ཨ་ནི་སོ་སོའི་གི་ཚིག་དཔེ་ཆ་འདི་འདྲ་དཔེ་ཆ་ཡིག་ནག་རུ་འདི་འདྲ་ཏོག་ཙམ་མཐོང་། ད་དེ་མཐོང་ཚར་དུས་ཙང་ད་ངས་ཤེས་སོང་། ད་ངས་ཅིག་ཧ་གོ་སོང་བསམ་བསམ་རུ་ཅིག་འདི་འདྲ་ཅིག་ལ་ཡ་དཔེ་ག་རེ་ཞུ་ཡིད་ཚིམ་པ་རུ་བྱས་བྱས་འདི་འདྲ་བྱས་ནས་ད་གང་ལྟར་ཁོ་ཧམ་པ་བཤད་ནས་རྒྱུག་བསྡད་མཁན་དེ་འདྲ་མང་པོ་ཡོད་རེད། མདོར་ན། རང་ཉིད་ཀྱིས་ཆོས་ག་ཚོད་ཙམ་བཤད་བྱས་ནས་ཨ་ནི་འཁོར་སློབ་མ་ག་ཚོད་ཙམ་ཅིག་བྱུང་སོང་རེད་པ། གཙོ་བོ་སྤུས་ཀ་དེ་མ་བསྡད་པ་བྱས། སོ་སོའི་གི་ཆོས་ག་རེ་དགོས། སོ་སོའི་གི་ཆོས་དེ་གི་བཤད་པའི་ཅིག་ག་རེ་ཆུ་ཚད་རུ་ག་ཚོད་ཅིག་ལོན་སོང་དེ་མ་བསྡད་པ་བྱས་རེད་པ། སོ་སོའི་གི་ཆོས་ག་ཚོད་ཙམ་ཅིག་ཐེངས་ག་ཚོད་ཙམ་ཅིག་བཤད་པ་ཡིན་རེད་པ། དབང་ག་ཚོད་ཙམ་ཅིག་བསྐུར་བ་ཡིན། ལུང་ག་ཚོད་ཙམ་ཅིག་འདོན་པ་ཡིན། དེའི་གྲངས་ཀ་བརྒྱབ། ཨ་ནི་དེའི་དབང་བྱེད་པའི་སྐབས་ལུང་འདོན་པའི་སྐབས་ལ་ཡ་ཨ་ནི་འཁོར་སློབ་མ་ག་ཚོད་ཙམ་ཅིག་འཛོམས་སོང་རེད་པ། 100་འཛོམས་སོང་། 1000་འཛོམས་སོང་། ད་ཁོ་དེའི་གྲངས་ཀ་བརྒྱབ། རེད་པ། ད་དཔེ་བརྒྱ་སྟོང་མང་པོ་ཁྲི་དེ་འདྲ་འཛོམས་ཡོང་དུས་ད་དེ་ཞེ་པོ་ཅིག་ཡིན་ཟེར་བྱས་འུར་བརྒྱབ་རེད་པ། ཨ་ནི་དེ་དབང་བསྐུར་ལུང་འདོན་བྱེད་པའི་སྐབས་ལ་ཡ་ཨ་ནི་འབུལ་བ་ག་ཚོད་ཙམ་ཕུལ་སོང་རེད་པ། ཨ་ནི་དེ་ལ་ཡ་ཅིག་རྙེད་པ་དང་བཀུར་སྟི་ག་ཚོད་ཙམ་བྱུང་སོང་། དེ་ལ་ཡ་དཔེ་གཙོ་བོ་འཛིན་ཡ་དེ་དེ་ཡག་པོ་མ་རེད། སློབ་མའི་གི་རྒྱུད་དེ་ཆོས་དང་འདྲེས་མ་འདྲེས། དེ་འདྲས་ཀྱི་ད་གང་ལྟར་མ་ཆོས་བཤད་པའི་གི་གྲངས་ཀ་ཙམ་མ་ཡིན་པ། ཆོས་དེ་བཤད་ནས་སློབ་མ་དེའི་རྒྱུད་ལ་འགྱུར་བ་ག་རེ་ཕྱིན་སོང་། སློབ་མ་དེ་ལ་ཕན་ཐོགས་ག་རེ་བྱུང་སོང་། ཡར་རྒྱས་ག་རེ་བྱུང་སོང་། བློ་སྐྱེད་ག་རེ་བྱུང་སོང་། དེ་ཚོ་ལ་ཡང་གཙོ་བོ་མ་བྱས་པ་བྱས། ཆོས་ག་ཚོད་བཤད་པ་ཡིན། དབང་ག་ཚོད་འདོན་པ་ཡིན་རེད་པ། ལུང་ག་ཚོད་འདོན་པ་ཡིན། སློབ་མ་ག་ཚོད་འཛོམས་སོང་། འབུལ་བ་ག་ཚོད་ཕུལ་སོང་ཟེར་ཡ་དེའི་གི་གྲངས་ཀ་གཙོ་བོ་བྱེད་ཡ་དེ་ཡག་པོ་མ་རེད། དེ་ལུགས་སྲོལ་དེ་སྡུག་ཅག་རེད། དེ་སངས་རྒྱས་ཀྱི་བསྟན་པའི་ཆོམ་རྐུན་ཡིན། སངས་རྒྱས་ཀྱི་བསྟན་པའི་ཆོམ་རྐུན་ཡིན་ཟེར་ཡ་དེ་སངས་རྒྱས་ཀྱི་མར་བསྟན་པ་བཤིག་པའི་གི་ད་ག་བསྟན་པ་བཤིག་མཁན་གྱི་རྐུན་མ་ཇག་པ་འདྲ་པོ་ཅིག་དེ་འདྲས་ཀྱི་ལས་ཀ་རེད་མ་གཏོགས་པའི་གི་སངས་རྒྱས་ཀྱི་བསྟན་པ་འཛིན་པའི་གི་ལས་ཀ་མ་རེད། དེ་ལས་ཀ་མ་ཡིན་པ་དེ་མི་བསྐྱོད་རྡོ་རྗེ་ཁོ་རང་གིས་དེ་ལ་ཡག་པའི་ཞེ་པོ་ཅིག་གི་ག་རེ་ཞུ་དགོས་རེད། ད་དེ་འདྲས་ཀྱི་ལས་ཀ་བྱེད་སྟངས་དེ་སྡུག་ཅག་ཅིག་ཡིན་པ་དེ་ག་རེ་ཞུ་དགོས་རེད། ཅིག་དགོངས་བྱས་ནས་ག་དུས་ཡིན་ན་ཡང་དེ་ལ་ཡང་འཛེམ་བྱ་ཞེ་པོ་ཅིག་གནང་གི་རེད། དེ་འདྲས་ཀྱི་ལས་ཀ་དེ་འདྲས་ཀྱི་རིགས་ཀྱི་ལས་ཀ་བྱེད་ཡ་དེ་ལ་ཡང་འཛེམ་བྱ་ཟེར་ན་འདྲ་འདུག་ད་རྩ་བ་ཉིད་ནས་གནང་གི་མ་རེད། དུས་དང་རྣམ་པ་ཀུན་རྩ་བ་ཉིད་ནས་གནང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྐྱེས་བུ་དམ་པ་རྣམས་ཀྱིས་སློབ་མ་ཁྲིད་པའི་སྐབས་ལ་ཡིན་ན་ཡང་ སློབ་མ་ཁྲིད་སྟངས་འདི་ག་འདྲ་ཅིག་རེད་ཟེར་ན། ད་ད་ལྟ་གོང་དུ་ཞུས་པ་ནང་བཞིན། དང་པོ་རང་རྒྱུད་ཆོས་དང་འདྲེས་པ་བྱེད། རང་རྒྱུད་ཆོས་དང་འདྲེས་པ་བྱས་ཟིན་པའི་རྗེས་སུ་ཨ་ནི་གཞན་ལ་ཡང་གཞན་རྒྱུད་ཆོས་དང་འདྲེས་ཐུབ་མི་ཐུབ་བལྟ་ཅིག་ད་དེ་འདྲ་ཅིག་གི་ལུགས་སྲོལ་ཅིག་ཡོད་རེད། གཙོ་བོ་དེ་རྒྱུད་ཆོས་དང་འདྲེས་མ་འདྲེས་ཟེར་ཡ་དེ་གཙོ་བོ་བྱས་ནས། ད་དེ་འདྲས་ཀྱི་ཅིག་ཆོས་བཤད་པའི་གི་སྤུས་ཚད་དེ་གཙོ་བོ་བྱས་ཡ་རུ་ད་དེ་འདྲས་ཀྱི་ལུགས་སྲོལ་ཡོད་རེད། ལྷག་པར་དུ་དྭགས་པོ་བཀའ་བརྒྱུད་ཚད་དང་ལྡན་པ་རྣམས་ཀྱིས་ཀྱང་སྐལ་ལྡན་གྱི་སློབ་མ་ལམ་ལ་ཁྲིད་ཚུལ་ཡིན་ན་ཡང་། ད་ལྟ་གོང་དུ་ཞུས་པ་དེ་ནང་བཞིན་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། རྗེ་སྒམ་པོ་པའི་གི་གསུང་ཅིག་ལུང་དྲངས་པ་ཡིན་ན་ང་ཚོ་ཧ་གོ་རེད། རྗེ་སྒམ་པོ་པས་ག་རེ་གསུངས་ཡོད་རེད་ཟེར་ན། ད་དང་པོ་ངས་ནི་ཡང་རྗེ་སྒམ་པོ་མ་གསུང་དེ་མ་ཅིག་འདོན་རེད་པ། དེ་ལ་འགྲེལ་བཤད་ཞུས་ན་བསམ། རྗེ་སྒམ་པོ་ག་རེ་གསུངས་ཟེར་ན། ཕྱི་མའི་དུས་སུ་བླ་མ་ལ་མྱོང་བ་མེད། སློབ་མ་ལ་མོས་གུས་མེད་པར། ཁྲིད་དཔེ་ལུང་བྱས་པའི་དུས་ཁོ་བོའི་བསྟན་པ་ནུབ་པ་ཡིན། ད་དེ་འདྲ་ཅིག་རྗེ་སྒམ་པོ་པས་འདི་འདྲ་གསུངས་ཡོད་རེད། དེ་གི་གོ་བ་འདྲ་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། མ་འོངས་པའི་དུས་ལ་ཡ་ཨ་ནི་གནས་ཚུལ་འདི་འདྲ་ཅིག་ཡོང་གི་རེད། གནས་ཚུལ་ག་འདྲ་ཅིག་ཡོང་གི་རེད་ཟེར་ན། བླ་མ་ཁོ་རང་ལ་ཨ་ནི་ཆོས་རྒྱུད་ལ་འདྲེས་པའི་གི་ཉམས་མྱོང་གང་ཡང་མེད་པ་བྱས། ཨ་ནི་ཆོས་བཤད་སའི་གི་སློབ་མ་དེ་ལ་ཡང་བླ་མ་དང་ཆོས་ལ་དད་པ་དང་མོས་གུས་མེད་པ་བྱས། དེ་ནས་བླ་མ་ཆོས་ལ་ཉམས་མྱོང་མེད་མཁན་རེད་པ། བླ་མ་ཁོ་རང་གི་སེམས་རྒྱུད་ལ་ཆོས་ཀྱི་ཉམས་ལེན་དང་ཉམས་རྟོགས་རྩ་ནས་མེད་པ་བྱས། སློབ་མ་དེ་གི་སེམས་ལ་ཡིན་ན་ཡང་བླ་མ་དང་ཆོས་ལ་ཡང་དད་པ་མོས་གུས་མེད་པ་བྱས། ད་ཡིན་ན་ཡང་དེ་འདྲའི་གཅིག་གི་སྒང་ལ་ད་དུང་ཅིག་ཨ་ནི་ཁྲིད་བྱེད་ཀྱི་ཡོད། ལུང་བྱེད་ཀྱི་ཡོད་བྱས་བྱས། ད་དེ་འདྲའི་གི་ད་ཅིག་ཆོས་བཤད་ཀྱི་ཡོད་མདོག་མདོག་བྱས། དེ་འདྲའི་གི་དུས་ཚོད་ཅིག་ཡོང་གི་རེད། དེ་འདྲའི་གི་དུས་ཚོད་ཅིག་བྱུང་སོང་ན་དེ་ག་རེ་རེད་ཟེར་ན། དེ་འདྲའི་གི་དུས་ཚོད་དུས་དེ་བྱུང་དུས་ཙང་དེ་ག་རེ་མཚོན་གྱི་རེད་ཟེར་ན། ཁོ་བོའི་བསྟན་པ་ནུབ་པ་ཡིན། རྗེ་སྒམ་པོ་པ་ཁོ་རང་གི་ད་བསྟན་པ་ཟེར་ན་འདྲ་འདུག་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་དེ་ནུབ་པའི་རྟགས་ཡིན། དེ་འདྲའི་གི་དུས་ཚོད་དེ་སླེབས་ཡོང་དུས་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་ནུབ་པའི་རྟགས་ཡིན། དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་ཡོད་པའི་རྟགས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། བླ་མ་ཁོ་རང་སེམས་རྒྱུད་ཆོས་དང་འདྲེས་བསྡད་པ་དེ་འདྲ་ཅིག་ཡོད་པ་བྱས། ཁོ་རང་ལ་མྱོང་བ་ཡོད་བསྡད་པ། སློབ་མ་དེ་ཡང་དད་པ་མོས་གུས་ཡོད་བསྡད་པ། དེ་འདྲ་ཅིག་གི་བླ་མ་ལ་ཐུགས་རྗེ་བྱིན་རླབས་ཡོད་བསྡད་མཁན། སློབ་མ་ལ་དད་པ་མོས་གུས་ཡོད་བསྡད་མཁན་དེ་འདྲ་ཅིག་མཉམ་དུ་འཛོམས། ཨ་ནི་དེ་ལ་ཡང་ཨ་ནི་ཆོས་ཅིག་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དགེ་བ་གསུམ་དང་ལྡན་པ་ཅིག་དེ་འདྲ་ཅིག་གནང་པ་ཡིན་ན། ད་དེ་གིས་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་རྣལ་མའམ་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་ངོ་མ་དེ་ཡོད་པའི་རྟགས་རེད། ད་དེ་ལས་ལྡོག་ནས་བླ་མ་ཁོ་རང་ལ་ཐུགས་རྗེ་བྱིན་རླབས་ད་ཕ་སི་སུ་ཟེར་རེད། གང་ལྟར་ཆོས་རྒྱུད་ལ་སྐྱེས་པའི་མྱོང་བ་ཙམ་ཡང་མེད་པ་བྱས། སློབ་མ་ལ་ཡང་ཨ་ནི་དད་པ་མོས་གུས་མེད་པ་བྱས། ད་ཡིན་ནའི་དེ་འདྲའི་ཅིག་སྒང་ལ་ད་ད་དུང་ཅིག་བླ་མ་སློབ་མ་རུ་འཁྲབ་བྱས་ཨ་ནི་ཅིག་ཁྲིད་བྱས་བསྡད་ཀྱི་ཡོད། ལུང་བྱས་བསྡད་ཀྱི་ཡོད་ཟེར། དེ་འདྲའི་དུས་ཚོད་སླེབས་སོང་ན་དེའི་སྐབས་ལ་ཡང་བསྟན་པ་ནུབ་པའི་རྟགས་རེད། དྭགས་པོ་བཀའ་བརྒྱུད་བསྟན་པ་ནུབ་པའི་རྟགས་རེད་གསུངས། དེ་དྭགས་པོ་རིན་པོ་ཆེའི་གསུང་རེད། ད་ག་ནང་བཞིན་གྱི་རྗེ་དུས་གསུམ་མཁྱེན་པ་དང་འགྲོ་མགོན་ཕག་མོ་གྲུ་པ་ཡབ་སྲས་ཀྱིས་ཀྱང་ཨ་ནི་དེ་ནང་བཞིན་གསུངས་ཡོད་རེད། རྗེ་རྒོད་ཚང་པ་ཡབ་སྲས་ཀྱིས་ཀྱང་ག་རེ་གསུངས་ཡོད་རེད་ཟེར་ན། ཁོ་བོས་རང་གིས་ཉམས་སུ་མ་ལོན། མྱོང་བ་མ་སྐྱེས་པའི་ཆོས་ཚིག་གཅིག་ཀྱང་གཞན་ལ་བཤད་པ་མེད། དེ་ག་རེ་གསུངས་པ་རེད་ཟེར་ན། རྒོད་ཚང་པ་ཡབ་སྲས་ཀྱིས་ད་རྒྱལ་བ་རྒོད་ཚང་པ་བྱས་དེའི་གི་ད་སྲས་དཔེར་ན་གྲུབ་ཐོབ་ཨོ་རྒྱན་པ་ལ་སོགས་པ་རེད་པ། རྒྱལ་བ་ཡང་དགོན་པ་ལ་སོགས་པ་ད་དེ་ཚོའི་གི་དེ་ཚོ་གསུང་གི་ཡོད་ས་རེད། གང་ལྟར་ཁོ་རང་ཚོས་ག་རེ་གསུངས་ཡོད་རེད་ཟེར་ན། ངས་སོ་སོའི་གི་ཉམས་སུ་མ་ལེན་པ་བྱས། སོ་སོའི་གི་སེམས་རྒྱུད་ལ་ཡ་མ་སྦྱར་བ་བྱས། མྱོང་བ་མ་སྐྱེས་པ་དེ་འདྲས་ཀྱི་ཆོས་ཚིག་གཅིག་ཀྱང་མི་གཞན་དག་ལ་བཤད་མ་མྱོང་། མི་གཞན་དག་ལ་བཤད་བཞག་པའི་གི་ཆོས་ཚིག་གཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་དག་ཐམས་ཅད་དེ་སོ་སོའི་གི་དང་པོ་ཉམས་སུ་ལེན། ཉམས་སུ་ལེན་ནས་མྱོང་བ་ཐོན། མྱོང་བ་ཐོན་པའི་རྗེས་ལ་བཤད་བཞག་ཀྱོག་གི་ཆོས་རྐྱང་རྐྱང་ཡིན་མ་གཏོགས་པའི། སོ་སོའི་གི་ཉམས་སུ་མ་ལོན། མྱོང་བ་མ་སྐྱེས་པ་ལ་ཡང་དེ་ག་ཚིག་སྐམ་པོ་མི་གཞན་དག་ལ་བཤད་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་གྱི་གསུངས་ཡོད་རེད། དེ་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དཔེ་ཆོས་མར་གསུངས་བཞག་པ་དེ་ག་མྱོང་བའི་མྱོང་ཆོས་རྐྱང་རྐྱང་ཡིན། ཚིག་སྐམ་པོ་ཙམ་མ་ཡིན་པ། ཚིག་རློན་པ་ཟེར་ན་འདྲ་འདུག་ ད་གང་ལྟར་བའི་ཆོས་ངོ་མ་ཐུགས་རྒྱུད་ལ་འཁྲུངས་ནས་དེའི་གི་ཉམས་མྱོང་མར་བཤད་བཞག་རྒྱུ་ཡིན་མ་གཏོགས་པའི་དེ་ག་སེ་མར་དཔེ་ཆ་ཀློག་བསྡད་པའི་བཟོ་འདྲ་ཅིག་མིན། ཚིག་སྐམ་པོ་མར་འདོན་བསྡད་པ་འདྲ་པོ་ཅིག་མིན། དེ་འདྲ་གསུངས་ཡོད་རེད། མི་བསྐྱོད་རྡོ་རྗེ་གིས་ཡིན་ན་ཡང་བཀའ་བརྒྱུད་གོང་མ་དེ་ཚོས་ད་ད་ལྟ་གོང་དུ་ཞུས་པའི་བཀའ་བརྒྱུད་གོང་མ་དེ་ཚོས་ཀྱིས་བཀའ་སྩལ་པ་དེ་ཚོ་དེ་ག་དེ་ཚང་མ་ལོ་ཡང་ནས་ཡང་དུ་དེ་བས་གསུང་གི་རེད། མི་ཚང་མ་ལོ་ལ་ཡ། ད་ཆོས་བཤད་དུས་འདི་འདྲའི་བཤད་དགོས་རེད་ད་ཟེར་བ། ཆོས་བཤད་ན་འདི་འདྲའི་བཤད་དགོས་རེད། ཆོས་བྱས་ན་འདི་འདྲའི་བྱེད་དགོས་རེད་གསུངས་བྱས་ནས་ཡང་ནས་ཡང་དུ་ཨ་ནི་སློབ་མ་ཚོ་ལ་གསུང་གི་རེད། ཁོ་རང་གིས་ཡིན་ན་ཡང་བཀའ་བརྒྱུད་གོང་མའི་གི་རྣམ་ཐར་དེ་ཚད་མར་མཛད་ནས་རེད་བ། ཚད་མར་མཛད་བྱས་ནས་ཁོ་རང་ཚོས་གནང་པ་ནང་བཞིན་ཅིག་གནང་ཨེ་ཐུབ་ལྟ་གི་རེད། ད་ཁོང་གི་སློབ་མ་དེ་ཚོ་ལ་མར་གསུང་ཡག་གི་ད་ཆོས་འདྲ་བོ་ག་རེ་ཡིན་པ་ཡིན་ན་ཡང་དེ་སྔོན་ལ་ཡ་ད་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས་རེད་བ། དེ་ལ་ཡ་གཅེས་སྤྲས་ཆེན་པོ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། དེ་ག་ཅིག་ཁ་ནས་མར་འདོན་ཐུབ་ཅིག་འགྲིག་གི་ཡོད་མ་རེད། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཕ་རོལ་པོ་དེ་ཅིག་ཚེ་འདི་ཕྱི་ལ་ཡ་ཕན་ཡག་གི་དེ་འདྲས་ཀྱི་ཚེ་འདི་ཕྱི་གཉིས་ལ་ཡ་ཕན་ཡག་གི་དེ་འདྲས་ཀྱི་ཆོས་ཅིག་ཡིན་དགོས་རེད། དེ་འདྲས་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། ཅེས་གསུངས་བྱས་ནས་ཨ་ནི་དེ་ལ་ཡ་དཔེ་གལ་ཆེན་དོན་ཆེན་རུ་བརྩིས་གནང་བྱས་དང་པོ་སྔོན་ལ་ཡ་ཁོ་རང་གི་ཐུགས་ཉམས་སུ་བཞེས་རེད་བ། ཁོ་རང་ལ་ཡ་ཅིག་ཆོས་དེ་སྔོན་ལ་ཡ་ཆོས་དེའི་ཐོག་ནས་ཅིག་ཉམས་མྱོང་རུ་གོ་བ་རུ་ཨེ་སྐྱེ་མི་སྐྱེ་རུ་བལྟས་རེད་བ། དེ་འདྲའི་བྱས་ནས་ད་ཉམས་མྱོང་དང་གོ་བ་སྐྱེས་ཟིན་པའི་རྗེས་ལ་ཨ་ནི་གཞི་ནས་སློབ་མ་དེ་ཚོར་གསུང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས། མི་བསྐྱོད་རྡོ་རྗེ་གི་སློབ་མ་དེ་ཚོ་ལ་ཡ། མི་བསྐྱོད་རྡོ་རྗེ་ཁོ་རང་གི་གདམས་པའམ་ཡང་ན་གསུང་ཚིག་རེ་རེ་ལ་ཡང་། ཨ་ནི་སློབ་མ་དེ་ཚོ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ག་རེ་ཟེར་ན་ཁོ་རང་གིས་གལ་ཆེན་པོ་བརྩི་གི་ཡོད་རེད། མི་བསྐྱོད་རྡོ་རྗེ་གིས་སློབ་མ་དེ་ཚོ་ལ་གསུང་ཚིག་གཅིག་མ་གཏོགས་མ་གསུངས་པ་ཡིན་ན་ཡང་ད་དེ་དངོས་གནས་དྲང་གནས་མི་འདི་ལ་ཡང་འདི་ཕྱི་གཉིས་ལ་ཕན་པ་ཅིག་ཡོང་དགོས་རེད་དགོངས་བྱས་དེ་རྩ་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས་ཁོ་རང་ངོས་ནས་ཅིག་ཉམས་མྱོང་དང་གོ་བ་ཡག་པོ་ཅིག་ཨེ་སྐྱེ་མི་སྐྱེ་བལྟས་བྱས་ནས། དེ་སྐྱེས་ཟིན་པའི་རྗེས་ལ་གཞི་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་སློབ་མ་ཚོ་ཡིན་པ་ཡིན་ན་ཡང་། ད་མི་བསྐྱོད་རྡོ་རྗེ་གི་ངོས་ནས་དེ་འདྲའི་གི་དཔེ་གལ་ཆེན་དོན་ཆེན་གནང་པ་དེ་ཧ་གོ་ཡོང་དུས་ཁོ་རང་ཚོའི་ངོས་ནས་ཡང་གསུང་དང་གདམས་ངག་ཚིག་གཅིག་མ་གཏོགས་མེད་པ་ཡིན་ན་དེ་ལ་གལ་ཆེན་པོ་བརྩི་གི་ཡོད་རེད། ལྷག་པར་དུ་མི་བསྐྱོད་རྡོ་རྗེ་ཁོ་རང་ཁྱད་ཆོས་ཅིག་ག་རེ་རེད་ཟེར་ན། སློབ་མ་དེ་ཚོ་ད་གདམས་ངག་ཟབ་མོའི་གི་སྣོད་དུ་འགྱུར་བར་བྱེད་པ་ལ། ཆོས་སྒྲུབ་པའི་གི་ད་ག་རེ་ཞུ་བ་ཅིག་སྣོད་རུང་དུ་བྱས་པ་ལ་ཡང་བསགས་སྦྱང་མང་པོ་བྱེད་བཅུག་རེད། ཚོགས་བསགས་སྒྲིབ་སྦྱང་མང་པོ་བྱེད་བཅུག་རེད། དེ་ཡང་མི་གཞན་དག་ལ་ཚོགས་བསགས་སྒྲིབ་སྦྱང་བྱེད་བཅུག་པ་ཙམ་དུ་མ་ཟད་པའི་ཁོ་རང་ཡིན་ན་ཡང་ཅིག་ག་རེ་ཞུ་བ། སློབ་མ་དེ་ཚོ་གི་ལ་ཡང་ཕན་ཐོགས་ཡོང་ཡག་ཆེད་དུ་ཁོ་རང་རང་ཉིད་ཀྱང་བསགས་སྦྱང་ལ་ཡང་འབད་པ་ཆེན་པོ་གནང་གི་རེད། དཔེ་ཆ་བཞག་པ་ཡིན་ན་མི་བསྐྱོད་རྡོ་རྗེ་གི་དཔེར་ན་ཕྱག་འཚལ་སྟངས་རེད་བ། ནམ་རྒྱུན་ཁོང་གི་ཕྱག་འཚལ་སྟངས། ད་མཎྜལ་ཕུལ་སྟངས་སོགས་པ་དེ་འདྲའི་གཅིག་པུ་ལ་ཕར་ང་ཚོས་ཅིག་བལྟས་པ་ཡིན་ན་ཡང་། ཁོང་གིས་ཅིག་དཀོན་མཆོག་ལ་ཡང་གུས་པ་བྱེད་སྟངས། དཀོན་མཆོག་ལ་སྲི་ཞུ་སྒྲུབ་སྟངས། གཞན་དང་མི་འདྲ་བ་ཅིག་ཡོད་རེད། ད་དེ་ང་ཚོས་ད་ལྟ་མཐོང་ཡ་ཡོད་མ་རེད། ཡིན་ན་སྐབས་དེ་དུས་སློབ་མ་དེ་ཚོ་མཇལ་ཡོང་དུས་ཙང་ནས་ཁོ་རང་སེམས་ལ་ཡང་ངེས་ཤེས་ཁྱད་པར་ཅན། སེམས་ལ་ཚོར་བ་ཁྱད་པར་ཅན་ཅིག་སྤྲད་ཡ་ཡོད་རེད། མི་བསྐྱོད་རྡོ་རྗེ་ཕྱག་འཚལ་སྟངས་གཅིག་པུ་ལ་བལྟས་པ་ཡིན་ན། ཨོ་ད་དངོས་གནས་དྲང་གནས་ཅིག་ཕྱག་འཚལ་དུས་འདི་འདྲ་ཅིག་འཚལ་དགོས་ས་རེད་བ། ཅིག་དཀོན་མཆོག་ལ་ཡང་གུས་པ་འདི་འདྲ་ཅིག་བྱེད་དགོས་ས་རེད་བ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་སེམས་ལ་ཡང་ངེས་ཤེས་འམ་ཚོར་བ་དམིགས་བསལ་སྐྱེ་ཡ་ཡོད་རེད། དེ་རིང་ཡིན་དུས་མི་བསྐྱོད་རྡོ་རྗེ་ཁོ་རང་སློབ་མ་དེ་ཚོ་ལ་ཡང་ཅིག་ཚོགས་བསགས་སྒྲིབ་སྦྱང་གི་དེ་འདྲས་ཀྱི་ད་ག་ལྟར་ཅིག་དགེ་བ་བསགས་སུ་བཅུག་ཡ་ལ་ཁོ་རང་དཔེ་ཐབས་མཁས་པོ་ཞེ་པོ་ཡོད་རེད། མར་བཀའ་སློབ་གནང་ཡ་ལ་གནང་མཁས་པོ་ཡོད་པ་ཅིག་ཁོ་རང་རང་ཉིད་ཀྱིས་ཡང་ཚོགས་བསགས་སྒྲིབ་སྦྱང་དེ་ཚོ་གནང་བྱས་ནས་དེའི་གི་ཐོག་ནས་ཨ་ནི་སློབ་མ་དེ་ཚོ་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་ཀྱི་ཡོད་རེད། ད་ག་ནང་བཞིན་ད་མི་བསྐྱོད་རྡོ་རྗེ་ཁོ་རང་གི་ཞལ་ནས་ཀྱང་ག་རེ་གསུངས་ཡོད་རེད་ཟེར་ན། ཁོ་རང་གི་ཞལ་ནས་ག་རེ་གསུངས་ཡོད་རེད་ཟེར་ན། འདི་གནད་འགག་ཆེན་པོ་རེད་ཤག་ད་དེ་ཚིག་ཇི་མ་ཇི་བཞིན་བཤད་མ་དགོས་བྱས་དེ་དོན་དག་རྡོག་རྡོག་ཏུ་ཞུས་བཞག་པ་ཡིན་འགྲིག་མེད་འགྲོ་བསམ་དྲན་སོང་། ད་ཁོང་ག་རེ་གསུངས་ཡོད་རེད་ཟེར་ན། སློབ་མ་བླ་མ་ཟེར་ཡ་དེ་སློབ་མའི་གི་སེམས་རྒྱུད་ཀྱི་ཉོན་མོངས་འདུལ་ཐུབ་མི་ཐུབ། དེ་ལ་ཡང་ཅིག་སེམས་ཁྲལ་བྱེད་བསྡད་མཁན་ཅིག་དགོས་པ་རེད། དེ་གི་སེམས་ཁྲལ་དེ་ཐ་ན་རྨི་ལམ་ནང་ལོགས་ལ་ཡིན་ན་ཡང་། མཚན་ནག་མོ་ལ་གཉིད་ལམ་བཏང་པའི་སྐབས་ལ་ཡིན་ན་ཡང་། ད་སློབ་མ་དེ་ཉོན་མོངས་འདུལ་ཐུབ་མི་ཐུབ་དེའི་ཐོག་ལ་ཡང་ཅིག་སེམས་ཁྲལ་བྱས་པའི་གི་རྨི་ལམ་བཏང་བསྡད་མཁན། རེད་པ། དེ་འདྲས་ཅིག་དགོས་རེད། བླ་མ་ཟེར་ཡ་དེ་གང་ལྟར་སློབ་མའི་ཉོན་མོངས་འདུལ་ཐུབ་མི་ཐུབ་དེ་ལ་ཡང་ཅིག་སེམས་ཁྲལ་བྱེད་བསྡད་མཁན་དེ་འདྲས་ཅིག་དེའི་ཐོག་ལ་འགན་འཁུར་བསྡད་མཁན་ཅིག་དེ་འདྲས་ཅིག་དགོས་རེད། གཞན་མ་གཏོགས། སོ་སོ་ལ་ཡང་བློ་གཏད་པའི་གི་མིའམ་སོ་སོ་ལ་བློ་གཏད་མཁན་གྱི་སློབ་མ་དེའི་གི་ཚེ་འདིའི་གི་རེད་པ། ཚེ་རབས་ཕྱི་མ་སྐད་ཆ་མ་རེད། ཚེ་འདི་ལ་ཡང་ཨ་ནི་ཁོ་སྐྱིད་པོ་ཅིག་དང་ཡག་པོ་ཅིག་དང་སྡུག་པོ་མ་ཡོང་ཡ་ཅིག་དེ་འདྲས་ཅིག་གཅིག་པུའི་གི་སེམས་ཁྲལ་བྱས་བསྡད་པ་ཡིན་ན། ད་དེ་བླ་མའི་གི་ལས་ཀ་ག་རེ་ཞུ་ཅིག་ཡང་དག་པ་ཟེར་ན་འདྲ་འདུག་བླ་མའི་ལས་ཀ་ངོ་མ་དེ་ཆགས་ཀྱི་མ་རེད། ཚེ་འདིའི་གི་ཚེ་འདིའི་རིང་ལ་ཡང་ཨ་ནི་ཁོ་སྐྱིད་པོ་ཅིག་དང་སྡུག་པོ་མ་ཡོང་ཡ་ཅིག་དེ་འདྲས་ཅིག་གི་སེམས་ཁྲལ་དེ་འཇིག་རྟེན་པའི་དཔོན་པོ་དེ་ཚོ་ཡིན་ན་ཡང་བྱེད་ཐུབ་ཀྱི་རེད། དཔེར་ན་ཕ་མ་དེ་ཚོ་ཡིན་ན་ཡང་སོ་སོའི་སྤུ་གུ་དེ་ད་ཅིག་སྡུག་པོ་མ་ཡོང་ན་སྐྱིད་པོ་བྱུང་ན་བསམ་བསམ་རེད་པ། དེའི་ཐོག་ལ་ཡང་ཁོ་སེམས་ཁྲལ་ཞེ་པོ་བྱེད་ཀྱི་རེད་པ། ད་ནང་བཞིན་དཔེར་ན་ད་བསྐལ་པ་སྔ་མ་རུ་ཅིག་ཡིན་པ་ཡིན་ན་ཨ་ནི་དཔོན་པོ་དང་གཡོག་པོ་ཟེར་ཡ་སྐད་ཆ་ཅིག་ཡོད་རེད་པ། དཔེར་ན་སོ་སོ་དཔོན་པོ་ཅིག་གི་གཡོག་པོ་ཡིན་ན་ད་ཡང་དཔོན་པོ་དེ་གིས་དེ་ལ་ཡང་ནམ་རྒྱུན་ནས་ཅིག་ལྟ་རྟོག་རུ་བྱས་བྱས་ནས་འགན་དེ་གི་ཁོའི་གི་ད་ཅིག་ག་རེ་མདུན་ལམ་དེ་ཚོ་ལ་ཡང་སེམས་ཁྲལ་རུ་བྱེད་ཀྱི་ཡོད་རེད་པ། བྱས་ཙང་ཚེ་འདིའི་གི་ཅིག་སྐྱིད་སྡུག་ལེགས་ཉེས་གཅིག་པུ་ལ་ཡང་ཨ་ནི་སེམས་ཁྲལ་བྱས་བསྡད་པ་ཙམ་ཞིག་སེམས་ཁྲལ་བྱེད་ཡ་དེ་བླ་མའི་ལས་ཀ་མ་རེད། བླ་མའི་ལས་ཀ་དེ་གཙོ་བོ་དེ་སློབ་མ་དེ་གི་སེམས་རྒྱུད་ཀྱི་ཉོན་མོངས་པ་འདུལ་ཐུབ་མི་ཐུབ་དེ་སེམས་ཁྲལ་བྱེད་ཡ་དེ་རེད་མ་གཏོགས། ད་ཚེ་འདི་ལ་ད་ཁོ་ལ་ལྟོ་རག་ས་མ་རེད། གོས་རག་ས་མ་རེད་ཅེས་དེ་འདྲས་གཅིག་པུའི་གི་སེམས་ཁྲལ་བྱེད་བསྡད་པ་ཡིན་ན་དེ་བླ་མའི་ལས་ཀ་མ་རེད། དེ་འདྲ་བའི་ལས་ཀ་སྤྱིར་བཏང་གི་འཇིག་རྟེན་པའི་དཔོན་པོ་དང་འཇིག་རྟེན་པའི་ཕ་མ་དང་དེ་ཚོ་ཡིན་ན་ཡང་བྱེད་ཐུབ་ཡ་ཅིག་གི་ལས་ཀ་ཅིག་རེད། དེ་བླ་མའི་གི་ཁོ་རང་གི་ད་ལས་འགན་དམིགས་བསལ་དེ་ཆགས་ཀྱི་ཡོད་མ་རེད། དེ་རིང་ཡིན་དུས་ཙང་བླ་མའི་གི་ལས་འགན་གཙོ་བོ་དེ་གང་སློབ་མ་དེ་གི་ཅིག་སེམས་རྒྱུད་འདུལ་ཐུབ་མི་ཐུབ། སེམས་རྒྱུད་ད་ད་ལྟ་ཅིག་སེམས་རྒྱུད་ཀོ་བ་ནང་བཞིན་དེ་མཉེན་པོ་རུ་ཆགས་ཐུབ་མི་ཐུབ། ད་དེ་འདྲའི་གི་ཆེད་དུ་ཅིག་འབད་རྩོལ་བྱེད་མཁན། དེ་འདྲའི་གི་ཆེད་དུ་སེམས་ཁྲལ་བྱེད་མཁན། དེ་འདྲའི་གི་ཆེད་དུ་འགན་འཁུར་མཁན་དེ་འདྲ་ཞིག་དགོས་རེད། ད་དེ་བླ་མའི་གི་ལས་འགན་རེད་པ། དེ་འདྲ་ཞིག་རེད། ད་སློབ་མ་གི་ངོས་ནས་བཤད་པ་ཡིན་ན་སློབ་མ་དེའི་ངོས་ནས་ཡིན་ན་ཡང་གཡོ་དང་སྒྱུ་མེད་པ་བྱས་ནས། གཡོ་སྒྱུ་རྩ་བ་ནས་མིན་པ། དངོས་གནས་དྲང་གནས་ཀྱི་སྙིང་ཐག་པ་ནས་བློ་བླ་མ་ལ་ཡང་གཏད་བྱས་ནས། ད་སློབ་མ་ངས་མ་བྱས་ན་སུས་བྱེད། བླ་མ་ཁྱོད་རང་གིས་མ་བྱས་ན་སུས་བྱེད་ཟེར་ཡ་རེད་པ། དེ་འདྲ་ཅིག་གིས་ད་གང་ལྟར་ཅིག་དུས་གཏན་གྱི་སྐྱབས་གནས་འདྲ་པོ་ཅིག་དང་རེད་པ། སོ་སོ་བར་དོའི་གི་ཕྱི་མ་བར་དོའི་གི་གནས་སྐབས་ལ་ཡ་སྐྱེལ་མ་བྱེད་མཁན་གྱི་སྐྱེལ་མ་དེ་བླ་མ་ཡིན་བསམ་བསམ་རེད་པ་ཅིག་གི་དེ་འདྲའི་ཅིག་གི་ད་གང་ལྟར་འདི་དང་ཕྱི་མ་ཐམས་ཅད་ཀྱི་ཨ་ནི་སྐྱབས་དང་རེ་ས་ཁོ་ཁྱོད་རང་ཡིན་ཟེར་ཡ་ཅིག་གི་དེ་འདྲའི་ཅིག་གི་བློ་འཁེལ་བ་ཅིག་དང་ཡིད་ཆེས་པ་ཅིག་དེ་འདྲའི་ཅིག་དགོས་ཀྱི་རེད། སློབ་མ་དེ། དེ་འདྲའི་ཅིག་མ་བྱུང་བ་ཡིན་ན། ཨ་ནི་སློབ་མ་དེ་གི་སློབ་མའི་གོ་ཆོད་མ་རེད། ཟང་ཟིང་གི་འབུལ་བ་རི་ཡི་རྒྱལ་པོ་རི་རབ་ཙམ་ཕུལ་ན་ཡང་ཕན་ཐོགས་ཡོད་མ་རེད། ད་ནང་བཞིན་ཐེག་པ་ཆེ་ཆུང་གི་ཆོས་ཡི་གེ་སྣ་གཅིག་ཀྱང་མ་ལུས་པ་ཐམས་ཅད་ཞུས་ནས་རེད་པ། ད་ག་ད་དབང་ཞུ་རྒྱུ་ཡོད་ཚད་ཞུས། ལུང་ཐོབ་རྒྱུ་ཡོད་ཚད་ཐོབ། ག་རེ་མི་དགོས་ག་རེ་བྱས་པ་ཡིན་ན་ཡང་ཕན་ཐོགས་མ་རེད། མདོར་ན། ག་རེ་ཞུ་དགོས་རེད་ཅིག་ད་ཆོས་རྣམ་པར་དག་པ་ཅིག་ཡོང་བར་བྱེད་པ་ལ་ཚེ་ཕྱི་མ་ཕན་ཆད་ཀྱི་ཆེད་དུ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། ཚེ་ཕྱི་མ་ཕན་ཆད་ཀྱི་ཨ་ནི་བསམ་བློ་གཏོང་ཤེས་པ་ཅིག་དང་། ཨ་ནི་ཚེ་ཕྱི་མ་ཕན་ཆད་ཀྱི་དམིགས་ཡུལ་འམ་དོན་དག་སྒྲུབ་ཡ་ཅིག་དེ་འདྲ་ཅིག་བསམ་བློ་གཏོང་ཤེས་པ་ཅིག་དགོས་རེད་མ་གཏོགས་པའི་ཚེ་འདི་ཁོ་ནའི་གི་ཆེད་དུ་བསམ་བློ་བཏང་བ་ཡིན་ན། ཨ་ནི་ག་རེ་མི་དགོས་ག་རེ་བྱས་པ་ཡིན་ན་ཡང་གང་ལྟར་སློབ་མ་དེ་མངོན་མཐོ་དང་ངེས་ལེགས་ཐོབ་ཡག་གི་ག་རེ་ཞུ་དེ་འདྲའི་གི་པའི་གོ་སྐབས་འམ་དེ་འདྲའི་གི་རེ་བ་ཁོ་རང་རྩ་ནས་ཡོད་མ་རེད། ག་རེ་ཟེར་མངོན་མཐོ་དང་ངེས་ལེགས་ཟེར་ཡ་དེ་ད་གང་ལྟར་སྐྱེ་བ་ཕྱི་མ་ཕན་ཆད་ཀྱི་སྐད་ཆ་རེད་མ་གཏོགས་པའི་གི་ད་ཚེ་འདི་ལ་ད་ཁོ་ད་ང་ཚོ་ཅིག་གི་ཕྱོགས་གཅིག་ནས་ག་རེ་ཞུ་རེད་ད་ཚེ་འདི་ལ་ཡ་ཨ་ནི། ག་རེ་ཞུ་ཡ། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཟེར་ཡ་ཅིག་དེ་འདྲ་སྐད་ཆ་ཡོད་རེད་པ། ཡང་དེའི་སྐད་ཆ་དེ་ཚེ་འདི་གཅིག་པུའི་གི་ད་ཅིག་སོ་སོའི་གི་ག་རེ་ཞུ་ཡ། དལ་འབྱོར་ལོངས་སྤྱོད་དེ་ལ་ཡང་བསམ་བློ་བཏང་པའི་སྐད་ཆ་མ་རེད་པ། ད་གང་ལྟར་ད་ཡང་ཁོ་དེའི་བསམ་བློ་བཏང་སྟངས་དང་ཡང་ཁོ་བསམ་བློ་བཏང་སྟངས་མི་འདྲ་ཅིག་རེད། ད་མདོར་ན་ཚེ་འདི་ཁོ་ནའི་ཆེད་དུ་སྒྲུབ་པའི་ཆེད། ཚེ་འདི་ཁོ་ན་མ་གཏོགས་ཕྱི་མ་ཕན་ཆད་བསམ་བློ་བཏང་མ་ཤེས་པ་ཡིན་ན་ནི་ཆོས་ རྣལ་མ་ཅིག་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་དེ་འདྲས་ད་མི་བསྐྱོད་རྡོ་རྗེ་གསུང་དེ་འདྲས་ཞིག་རེད། དེ་འདྲས་བྱས་བྱས་ཁོ་རང་གིས་གསུངས་པ་ནང་བཞིན། ཁོ་རང་གིས་གསུང་བའི་དེ་འདྲས་གསུང་གི་རེད་ལ། གསུངས་པ་ནང་བཞིན་ཁོ་རང་གི་རྣམ་ཐར་དེ་ཡང་ཨ་ནི་འདོད་ཡོན་ལ་ཆགས་པ་མེད་པ། ག་དུས་ཡིན་ན་ཡང་ཅིག་བག་མེད་ཀྱི་རྣམ་གཡེང་དང་རྣམ་གཡེང་གི་དབང་དུ་མ་ཤོར་བ། ཨ་ནི་ཐུགས་ལ་ཡང་ཆོས་བརྒྱད། འཇིག་རྟེན་ཆོས་བརྒྱད་ཐུགས་ལ་ཡང་མེད་པ། གཡོ་སྒྱུ་ཟོལ་ཟོག་ཟེར་གྱི་མ་རེད་པས། ད་ཅིག་མི་ལ་ཡང་ཅིག་གཡོ་སྒྱུ་འཁྲབ་ཡ། ཅིག་ཟོག་རྫུ་འཁྲབ་ཡ་དེ་ཚོ་ཡིན་པས་ནས་ཁོ་རང་ཅིག་ཆེད་དུ་མངགས་ནས་བཀག་མ་དགོས་པ་ངམ་ངམ་ཤུགས་ཤུགས་ཀྱིས་འགག་འགྲོ་ཡ། ད་ནང་བཞིན་གྱི་མི་ཆོས་བླ་མེད་ཀྱི་རྫུན་དང་ཆོས་ལོག་པ་མི་གསུང་བ་བྱས་རེད་བ། ཨ་ནི་ནོངས་པ་ལ་ནོངས་པ་ཞལ་གྱིས་བཞེས་ནས་བསམ་པ། ད་ཁོ་རང་ལ་སྐྱོན་བྱུང་པའི་སྐབས་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་ལ་སྐྱོན་བྱུང་པ་ཡིན་ན་ཡང་ཁོ་འདི་ནི་ང་ལ་སྐྱོན་ཡིན། འདི་ངའི་ནོར་འཁྲུལ་ཡིན་བྱས་པའི་ཞལ་བཞེས་གནང་བྱས་ནས་རེད་བ། སྐྱོན་ནི་སྐྱོན་ཡིན་པ་ཞལ་བཞེས་གནང་བྱས་ནས་ལམ་སང་ལམ་སང་ཅིག་བཤགས་པ་གནང་ཡ་དང་། ཨ་ནི་དེ་ལ་ཡང་ཅིག་འགྱོད་བཤགས་གནང་ཡ་རེད་བ། དེ་འདྲ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། མི་བསྐྱོད་རྡོ་རྗེ་དེ་ཡང་ཁོ་རང་ཅིག་ཁ་རི་ཁ་ཐུག་རེ་ཞིག་རེད། གཤིས་ཀ་རེད་པ། ཁ་རི་ཁ་ཐུག་ཅིག་རེད་འདུག་པ། ཁོང་གིས་ཕྱག་དཔེ་རྩོམ་བཞག་པ་དེ་འདྲའི་ནང་ལོགས་ལ་ད་དཔེར་ན། སྐབས་དེ་དུས་ཀྱི་བོད་གངས་ཅན་ལྗོངས་ལ། ད་སྐབས་དེ་དུས་ཟེར་ཡ་མི་འདུག་ད་ག་ལ་བོད་གངས་ཅན་ལྗོངས་ལ་ཡང་ཅིག་མཁས་པ་སྔ་མ་དེ་འདྲས་ལ་ཡང་དགག་པ་སྐྱོན་བཞག་པ་དེ་འདྲས་མང་པོ་ཡོད་རེད། ཡིན་ན་ཡང་ཅིག་དགག་པ་སྐྱོན་བྱས་ནས་སྐབས་དེ་དུས་སང་ད་དགག་པ་སྐྱོན་པ་དེ་འགྲིག་མི་འདུག་ངས་ནོར་འདུག་ཡང་ང་འཁྲུལ་འདུག་བྱས་ཅིག་ཡང་དེ་འདྲས་ཀྱི་དཔེ་བཤགས་པ་ཕུལ་བཞག་པ་དེ་འདྲས་ཡིན་ན་ཡང་མང་པོ་ཞེ་དྲག་ཡོད་རེད། དེ་འདྲས་ཡང་ང་ཚོ་བོད་པའི་གི་ལོ་རྒྱུས་ནང་ལ་ཏོག་ཙམ་དཀོན་པོ་རེད་ཤག་ད་དགག་པ་བརྒྱབ་པ་དེ་དཔེ་ཡིན་ཤག་ཤག་ར་བ་ཅིག་དགག་པ་སྐྱོན་པ་མ་གཏོགས། ད་དེ་ངས་དགག་པ་བརྒྱབ་པ་དེ་འགྲིག་མི་འདུག་བྱས་རྗེས་ལ་ཡང་དེ་ཅིག་བཤགས་པ་གནང་འགྱོད་བཤགས་བྱེད་ཡ་དེ་ཚོ་དཔེ་ཡང་ཏོག་ཙམ་ཅིག་ག་རེ་དཀོན་པོ་རེད་ཤག་འདུག་ག་ལྷག་པར་དུ་མི་བསྐྱོད་རྡོ་རྗེ་གི་འགྱོད་བཤགས་གནང་ཡ་དེ་ཚོ་ཡིན་ནའི་དཔེ་ཅིག་ད་ག་ཅིག་ཚིག་སྙན་པོ། ཚིག་སྙན་པོའི་སྒོ་ནས་ཅིག་བཤགས་པ་གནང་པའི་བཟོ་འདྲ་ཅིག་མ་ཡིན་པ་བྱས་ཅིག་དངོས་གནས་དྲང་གནས་ཀྱི་དཔེ་ག་རེ་ཞུ་རེད་ད། སོ་སོ་དཔེ་སྐྱོན་ཡིན་པ་དེ་དཔེ་མངོན་གསལ་དོད་པོ་ཞེ་པོ་ཅིག་གི་ཐོག་ནས་སྐྱོན་ཡིན་པ་ངོས་འཛིན་གནང་བྱས་ནས་ཨ་ནི་བཤགས་པ་གནང་བཞག་པ་དེ་འདྲ་མང་པོ་འདུག་བ། ཡང་དེ་ཡང་དམིགས་བསལ་རེད་ཤག་གང་ལྟར་བྱས་ནས་མི་བསྐྱོད་རྡོ་རྗེ་ཁོ་རང་ད་གང་ལྟར་ཅིག་མ་སློབ་མ་ལ་ཡང་ཆོས་གནང་པའི་སྐབས་ལ་ཡང་གཙོ་བོ་དེ་སོ་སོའི་གི་ཐུགས་རྒྱུད་ལ་ཡང་ཅིག་ཉམས་མྱོང་དང་གོ་བ་མ་སྐྱེས་པ་ལ་ཡང་ད་ག་ཅིག་ཆོས་དེ་ཚོ་ཉམས་མྱོང་དང་གོ་བ་མ་སྐྱེས་པའི་ཆོས་དེ་འདྲ་གནང་གི་མ་རེད། ད་ག་ནང་བཞིན་གྱི་སློབ་མ་སྐལ་པ་དང་ལྡན་པ་དེ་ཚོ་ལ་མ་གཏོགས་པའི་གི་ཆོས་ཟབ་མོ་དེ་ཚོ་གང་བྱུང་མང་བྱུང་གནང་གི་མ་རེད། དེ་གནང་གི་མེད་པ་ཡིན་དུས་མི་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཡང་མི་ཁ་ཤས་ཀྱིས་མི་བསྐྱོད་རྡོ་རྗེ་ལ་ཡང་ཏོག་ཙམ་ཅིག་སྐུར་བ་བཏབ་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་མི་བསྐྱོད་རྡོ་རྗེ་དེ་དཔེ་དབང་གནང་བ་ཡིན་ན་ཡང་དབང་བཀའ་དོག་པོ། དབང་ལས་སླ་པོ་གནང་རོགས་བྱེད་ཀྱི་ཡོད་མ་རེད། དབང་དེ་འདྲ་གནང་རོགས་བྱེད་ལབ་ན་དབང་གནང་གི་མ་རེད། དབང་བཀའ་དོག་པོ་ཟེར་མ་རེད་པས། ད་ཅིག་དབང་གནང་ཡ་ལ་ཡ་ཅིག་ཞེ་དྲག་གི་ཅིག་ཆ་རྐྱེན་ཟེར་ན་ཡང་འདྲ་འདུག་ད་གང་ལྟར་དེ་ལ་ཡ་ཆ་རྐྱེན་མང་པོ་ཞིག་འཛོམས་དགོས་ཡ་ཅིག་བྱས་བྱས་དབང་ལས་སླ་པོ་གནང་གི་མ་རེད། ལུང་རྒྱ་ཆུང་ཟེར། ད་ལུང་དེ་ཞེ་དྲག་ཞེ་དྲག་མང་པོ་ཅིག་གསན་ཡོད་མ་རེད། ཁོ་རང་ལུང་མང་པོ་ཞིག་ཅིག་གཞན་མ་གཏོགས་བླ་མ་གཞན་དག་དེ་ཚོ་བླ་ཆེན་དེ་ཚོ་ཡིན་ན་ལུང་པའི་དབང་ལུང་གི་གསན་རྒྱ་ཆེན་པོ་ཡོད་པ་དེ་འདྲ་རེད། མི་བསྐྱོད་རྡོ་རྗེ་དེ་གསན་རྒྱ་ཆེན་པོ་ཞེ་དྲག་ཡོད་མ་རེད། ཁྲིད་བཤད་པའི་སྐབས་ལ་ཡང་ཁྲིད་ཅིག་ལས་སླ་པོ་ཅིག་རྫོགས་རོགས་བྱེད་ཀྱི་མ་རེད། ཁྲིད་ཅིག་མར་མགོ་ནས་གཞུག་བར་ཆ་ཚང་རེ་བཤད་རོགས་བྱེད་ཀྱི་མ་རེད། དེ་འདྲས་བྱས་བྱས་དེ་འདྲས་ཁ་བཏང་མཁན་དེ་འདྲས་མང་པོ་ཡོད་རེད་ཅེས་བྱས་དེ་འདྲས་གསུང་གི་འདུག་བ། དེ་འདྲས་བཤད་མཁན་ཡོད་རེད་དེ། ཡིན་ན་ཡང་ད་དེ་ཁོ་རང་ཚོ་བསམ་བློ་གཏོང་སྟངས་མ་འདྲ་ཟེར་ནའང་འདྲ་འདུག་སྐལ་པ་དང་མི་ལྡན་པ་འདྲ་པོ་ཆགས་བསྡད་ཡོད་རེད། སྐལ་པ་དང་ལྡན་པ་འདི་ཚོ་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་ཡི་གི་རྣམ་ཐར་ཅུང་ཟད་ཙམ་དང་ཨ་ནི་པའི་གསུང་ཚིག་རེ་རེ་གི་ཡང་ཁོ་རང་ལ་ཡང་ཅིག་ག་རེ་ཞུ་རེད། ད་ཅིག་བློ་སྐྱེད་ཁྱད་པར་ཅན་ཟེར་ནའང་འདྲ་འདུག་ཡང་ན་ཉམས་མྱོང་ཁྱད་པར་ཅན་སྐྱེ་ཐུབ་པ། དཔེར་ན་འཁོར་བ་ལ་ངེས་འབྱུང་སྐྱེ་ཡ་ཡིན་ནའང་འདྲ། དཀོན་མཆོག་ལ་དད་པ་སྐྱེ་ཡ་ཡིན་ནའང་འདྲ། རྒྱུ་འབྲས་ལ་བླང་དོར་བྱེད་ཡ་ཡིན་ནའང་འདྲ། ད་ག་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱི་རྩལ་སྦྱོང་ཡ་ཡིན་ནའང་འདྲ། ད་ག་ནང་བཞིན་ས་ལམ་གྱི་ཡོངས་སྦྱོང་ལ་སོགས་པ་ལ་ཡ་ཨ་ནི་ཁོ་རང་ངེས་ཤེས་ཆེན་པོ་སྐྱེ་ཡ་དང་། ཅིག་ག་རེ་ཟེར། དེ་ལ་ཡང་བློ་སྐྱེད་ཆེན་པོ་ཡོང་ཡ་དེ་འདྲས་ཀྱི་ཕན་ཐོགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ དངོས་གནས་དྲང་གནས་ཀྱི་མི་བསྐྱོད་རྡོ་རྗེ་གི་ད་ཅིག་མཛད་པ་རྣམ་ཐར། ལྷག་པར་དུ་ཁོང་གི་ཅིག་སློབ་མ་ཐབས་མཁས་པོའི་སྒོ་ནས་ལམ་ལ་ཁྲིད་ཚུལ་དེ་ཡག་པོ་ཅིག་ཧ་གོ་བ་ཡིན་པ་ཡིན་ན། ད་ཅིག་ས་ཡི་སྟེང་འདི་ན་ཅིག་ཐམས་ཅད་མཁྱེན་པའི་གི་ས་ལ་ཁྲིད་ནུས་མཁན་གྱི་ས་མཁན་འམ་ཡང་ན་ལམ་སྟོན་གནང་མཁན་ལ་འདི་ལས་ལྷག་པ་ཅིག་འམ་འདི་ལས་ཞན་པ་ཅིག་ཡོད་ས་མ་རེད་བསམ་བསམ་ཅིག་གི་དེ་འདྲས་ཀྱི་བློ་བདེ་པོ་ཅིག་དང་ཐག་ཆོད་པོ་ཅིག་དང་། ད་ནང་བཞིན་གྱི་ད་ག་རེ་ཞུ་དེ་འདྲས་ཀྱི་པའི་ག་རེ་ཞུ་ཡ་ཅིག་ངེས་ཤེས་སྐྱེས་ཏེ། ད་དེ་འདྲས་ཀྱི་པའི་དངོས་གནས་བློ་སེམས་ལ་ཡག་པའི་ག་རེ་ཞུ་ད་མི་བསྐྱོད་རྡོ་རྗེ་དེ་བླ་མ་བསྟེན་ན་བསྟེན་རིན་ཆོག་པ་འདི་ལས་ལྷག་པ་ཅིག་མི་འདུག་བསམ་བསམ་རོགས་པ་དེ་འདྲས་ཀྱི་པའི་རྒྱུད་ལ་ཡ་ད་གང་ལྟར་ཅིག་ངེས་ཤེས་འདྲོངས་པ་དེ་འདྲས་ཀྱི་སློབ་མ་ཡིན་ན་མི་བསྐྱོད་རྡོ་རྗེ་ལ་ཡང་རེ་རེ་གཉིས་རེ་བྱུང་ཡོད་རེད། ད་མང་པོ་ཞེ་དྲག་ད་ཡོད་མ་རེད། དེ་འདྲས་པའི་དངོས་གནས་དྲང་གནས་མི་བསྐྱོད་རྡོ་རྗེ་གི་ཁོ་རང་གི་ཆེ་བའི་ཡོན་ཏན་ཟེར་ན་འདྲ་འདུག་ཡང་ན་མི་བསྐྱོད་རྡོ་རྗེ་གི་ད་ཁྱད་ཆོས་རུ་ཆ་ཚང་རུ་ཅིག་རྟོགས་ཐུབ་མཁན་འམ་ཡང་ན་དེ་ཧ་གོ་ཐུབ་མཁན་རུ་ད་མང་པོ་ཞེ་དྲག་ད་ཡོད་མ་རེད། ད་རེ་རེ་གཉིས་རེ་ཡོད་རེད། རེ་རེ་གཉིས་རེ་ཡོད་པ་དེ་ཚོས་ཀྱི་ཨ་ནི་མི་བསྐྱོད་རྡོ་རྗེ་དེ་དངོས་གནས་དྲང་གནས་ཀྱི་ད་ཐར་པའི་ལམ་ལ་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་མཁན་གྱི་ད་ལམ་སྟོན་གནང་མཁན་ཟེར་ན་འདྲ་འདུག་དེའི་གི་ལམ་ལ་ཡང་ཁྲིད་མཁན་འདི་ལས་ལྷག་པ་གཞན་དག་ཡོད་ས་མ་རེད་བསམ་བསམ་རུ་དེ་འདྲས་ཀྱི་པའི་བློ་དེ་ཐག་ཆོད་རུ་དེ་འདྲས་ཡོང་མཁན་དེ་འདྲས་རེ་རེ་གཉིས་རེ་ཡོང་བསྡད་ཡོད་རེད། ད་དེ་བྱས་འོ་ཡ། ད་མདོར་ན་མི་བསྐྱོད་རྡོ་རྗེ་འདི་ཁོ་རང་གི་ག་རེ་ཞུ་བ་ད་སེམས་ཅན་གཞན་ལ་ཡ་ད་ག་རེ་ཞུ་བ་ཅིག་དཔེར་ན་སློབ་མ་དེ་ཚོ་ལ་ཡ་སློབ་མ་བསྐྱངས་པའི་སྐབས་ལ་ཡ་ཨ་ནི་མི་གཞན་གྱི་ད་ཅིག་དངོས་གནས་དྲང་གནས་ཀྱི་ད་ཕ་རོལ་པོ་ལ་ཡ་སྙིང་ཐག་པ་ནས་ཅིག་ཤ་ཚ་བ་ཟེར་ན་འདྲ་འདུག་ཤ་ཚ་བ་ཟེར་ན་འདྲ་འདུག་སྙིང་རྗེ་བ་ཟེར་ན་འདྲ་འདུག་དེ་འདྲས་ཀྱི་པའི་ཅིག་སེམས་ཁུར་རམ་ལྷག་བསམ་རྣམ་དག་རུ་ཅིག་ཡོད་པའི་རྟགས་ག་རེ་ཡོད་རེད་ཟེར་ན། ཁོང་ལ་ཡང་ཅིག་ཆོས་དང་ཟང་ཟིང་གི་ཆོས་ཀྱི་སྒོ་ནས་ཡིན་ནའང་འདྲ། ཡང་ན་ཅིག་ཟང་ཟིང་གི་སྒོ་ནས་ཅིག་མི་བསྐྱོད་རྡོ་རྗེ་སྐུ་མདུན་ནས་ཅིག་ད་ག་རེ་ཞུ་བ་ཅིག་ཏོག་ཙམ་ཅིག་ཟས་གོས་ལོངས་སྤྱོད་རོགས་དེ་འདྲས་ཀྱི་རེ་བ་རྒྱག་མཁན་དེ་འདྲས་ཡོང་བསྡད་ཡོད་རེད་པ། ཡང་ཆོས་ཀྱི་སྒོ་ནས་ཅིག་དབང་ལུང་ཁྲིད་གསུམ་ལ་སོགས་པ་དེ་འདྲས་ཀྱི་རེ་བ་རྒྱག་མཁན་དེ་འདྲས་ཡོང་བསྡད་ཡོད་རེད། ད་དེ་རེ་བ་རྒྱག་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་སེམས་གཡོ་སྒྱུ་མེད་པའི་སྒོ་ནས་མི་བསྐྱོད་རྡོ་རྗེ་ལ་ཡ་ད་གང་ལྟར་ཅིག་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡོང་མཁན་དེ་ཚོ་ལ་ཡ་ཨ་ནི་ཆོས་དང་ཟང་ཟིང་གི་སྒོ་ནས་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་ཚད་ཐུབ་ཐུབ་ཀྱི་ད་སློབ་མ་དེ་ཚོ་བསྐྱང་ཡག་གི་འབད་བརྩོན་གནང་གི་ཡོད་རེད། དེ་ཡང་ཅིག་ཐ་ན་ཅིག་ཁོང་དགོང་དག་མཚན་ནག་མོ་ལ་ཡ་གཟིམ་པའི་སྐབས་ལ་ཡིན་ན་ཡང་འདྲ། ཡང་ན་ནམ་རྒྱུན་ཅིག་སྤྱོད་ལམ་ག་འདྲ་ཞིག་གནང་པའི་སྐབས་ལ་ཡིན་ན་ཡང་ག་དུས་ཡིན་ན་ཡང་ཅིག་སེམས་ཅན་གཞན་གྱི་དོན་གནང་བསྡད་ཀྱི་ཡོད་པ་བཟོ་འདྲ་ཅིག་ཆོས་དགོངས་མཁན་ལ་ཆོས་གནང་། ཟང་ཟིང་ལྟོ་གོས་ལ་སོགས་པའི་གི་ད་ཅིག་ཟང་ཟིང་གི་སྦྱིན་པ་དགོངས་མཁན་ལ་ཟང་ཟིང་གི་སྦྱིན་པ་གནང་བསྡད་ཀྱི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ཡང་ཁ་ཤས་ཡང་དངོས་གནས་དྲང་གནས་ཆོས་སྙིང་ཐག་པ་ནས་ཅིག་ཆོས་དོན་དུ་གཉེར་བ་མ་ཡིན་པ་བྱས། འཇིག་རྟེན་པའི་གྲགས་པ་དོན་དུ་གཉེར་བྱས། ད་དེ་འདྲས་ཀྱི་ཡང་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡ་ཅིག་ཆོས་སྒྲུབ་ག་ཡོང་བ་ཡིན་མདོག་མདོག་བྱས་བྱས་རེད་པ། ད་མི་བསྐྱོད་རྡོ་རྗེ་དེ་བླ་མ་རྩ་ཆེན་པོ་རེད། སྐབས་དེ་དུས་ཙ་ནས་ཀརྨ་པ་དེ་བོད་ལ་ཡ་ད་བླ་མ་དཔེ་ཅིག་སྐད་གྲགས་ཆེ་ཤོས་རུ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་དེའི་སྐུ་མདུན་ལ་ཡ་བཅར་བྱས་ནས་ཨ་ནི་ད་ཅིག་དབང་ལུང་མན་ངག་རུ་ཞུས་པ་ཡིན་ན་ཡང་དེའི་གི་ཡང་མ་འོངས་པ་ལ་ཡ་ད་ངས་ཀརྨ་པའི་སྐུ་མདུན་ནས་ཆོས་འདི་འདྲས་ཞུས་པ་ཡིན་ཟེར་ད་མི་གཞན་དག་ལ་ཅིག་ངོམ་སོ་རྒྱག་ཡ་རུ་ཅིག་དང་། མི་གཞན་དག་ལ་ཡ་ཅིག་རྫིག་རྫིག་བྱེད་ཡ་རུ་ཅིག་ཡོང་གི་རེད་པ། ད་དེ་འདྲས་ཀྱི་ཡང་ག་རེ་ཞུ་རེད། བསམ་བློ་དེ་འདྲས་བཏང་བསྡད་མཁན་དེ་འདྲས་ཡིན་ན་ཡང་ག་རེ་ཞུ་རེད། མི་བསྐྱོད་རྡོ་རྗེ་སྐུ་མདུན་ལ་འདི་འདྲས་ཡོང་བསྡད་མཁན་ཡོད་རེད། ད་དེ་ཚོ་ལ་ཡ་གནས་སྐབས་གནས་སྐབས་དེའི་གི་ཅིག་སེམས་སྲུང་ཡའམ་ད་དེའི་གི་ངོ་སྲུང་ཡག་གི་ཆེད་དུ་ཏོག་ཏོག་ཅིག་དེ་ཚོ་ལ་ཡ་ཏོག་ཁོ་རང་ཚོའི་གི་རེ་བ་ག་རེ་ཡོད་པ་ཡིན་ན་ཏོག་ཏོག་སྒྲུབ་གནང་གི་རེད་མ་གཏོགས་གཞན་ད་དེ་ཚོ་ཁོ་རང་ཚོའི་གི་བསམ་བློ་བཏང་སྟངས་དེ་ཡག་པོ་ཞིག་མེད་པ་ཡིན་དུས་ཙང་ནས་ཨ་ནི་དེ་ཚོའི་ཆེད་དུ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་། ཨ་ནི་ཁོ་རང་ལས་ཅིག་ག་རེ་ཞུ་ཚོགས་བསགས་སྒྲིབ་སྦྱང་གི་དུས་ཚོད་མང་པོ་ཞིག་འཕྲོ་བརླག་བཏང་། མི་བསྐྱོད་རྡོ་རྗེ་ལ་ཡང་སེམས་ཅན་གཞན་ད་དེ་ལ་སོགས་པའི་གི་མཛད་འཕྲིན་མང་པོ་ཞིག་གནང་ཡ་ཡོད་རེད་པ། དེ་ཚོའི་འཕྲོ་བརླག་རུ་བཏང་དེ་འདྲས་བྱས་པ་ཡིན་ན་ཨ་ནི་ཕན་རྒྱུའི་ཚབ་ལ་གནོད་པ་རུ་ཆགས། ལྷག་པར་དུ་ད་ཁོ་ལ་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་གི་ཅིག་མཛད་པ་དང་འཕྲིན་ལས་མང་པོ་ཞེ་པོ་ཅིག་ད་ཁོར་དུས་ཚོད་མང་པོ་ཞིག་འཕྲོ་བརླག་ཕྱིན་པ་ཡིན་ན། ཕར་ཕྱོགས་དེ་ལ་ཡིན་ན་ཡང་ཁོ་སྡིག་པ་རུ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ད་དེའི་རྒྱུ་མཚན་ལ་བརྟེན་ནས་ཡང་དེའི་བཟོ་འདྲ་མི་ཏོག་ཙམ་བསམ་སྦྱོར་གཙང་མ་མེད་པ། དམིགས་ཡུལ་གཙང་མ་མེད་པ་དེ་ཚོར་ཞེ་དྲག་ཞེ་དྲག་ཁོང་གིས་ཐུགས་སྣང་གནང་གི་མ་རེད། ཞེ་དྲག་ཞེ་དྲག་ཐུགས་སྣང་མ་གནང་བ་ཅིག་དོ་སྣང་མ་གནང་བ་ཅིག་ཡ་ཞེ་དྲག་གནང་གི་མ་རེད། ད་དངོས་གནས་དྲང་གནས་ཀྱི་ཆོས་སྙིང་ནས་འདོད་པའམ། དངོས་གནས་དྲང་གནས་ཆོས་པའི་སྙིང་ཞེ་ཐག་པ་ནས་ཆོས་སྒྲུབ་འདོད་ཡོད་མཁན། ཡང་ན་ད་ལྟ་ཅིག་ཁོ་རང་ལ་ལམ་སང་ཆོས་སྒྲུབ་ཡག་གི་འདོད་པ་ཤུགས་ཆེན་པོ་མེད་པ་ཡིན་ན་ཡང་མ་འོངས་པ་ལ་ཡང་ཅིག་ཁོ་རང་ཆོས་སྒྲུབ་མཁན་ཡག་པོ་ཅིག་ཆགས་ས་རེད་བསམ་བསམ་རུང་ད་དེ་འདྲས་ཀྱི་བས་ཅིག་ག་རེ་ཞུ་རེད། སློབ་མ་སྣོད་དང་ལྡན་པ་རུ་བྱུང་བ་ཡིན་མིན་ན། སློབ་མ་སྣོད་དང་ལྡན་པ་སོང་མ་རུ་ད་སློབ་མ་ཡག་པོ་རུ་དེ་འདྲ་བྱུང་བ་ཡིན་ན། ད་དེ་ཚོ་ལ་ཡ་མི་རྒྱུད་དུ་ཅིག་གི་ཞེ་དྲག་གི་ཅིག་དོ་སྣང་ཟེར་ན་འདྲ་འདུག་དེ་ཚོ་ལ་ཡ་ཡ་ཞེ་པོ་གནང་གི་རེད། ཐ་ན་གཞན་དག་ཕར་བཞག་ནས། དཔེ་ཅིག་དེ་ཚོ་དང་མཉམ་དུ་ཅིག་ཅི་འགྲུལ་མི་འགྲུལ་བཀའ་མོལ་གནང་ཡག་དང་རེད་བ། ཐ་ན་ཅིག་ནམ་རྒྱུན་ཅིག་གད་མོ་ཤོར་ཡག་ད་བཞད་གད་ཀྱི་སྐད་ཆ་ཡོད་རེད་བ། རྩེད་མོ་རྩེ་བྱས་ཁོ་ཚོ་དང་མཉམ་དུ་རྩེད་མོ་རྩེ་བྱས་འདི་འདྲའི་གི་ཐོག་ནས་ཡིན་ན་ཡང་དུས་ཚོད་སྐྱེལ་བྱས་ནས་རེད་བ། གང་ལྟར་དེ་ཚོ་ལ་ཡང་གཞན་དག་དང་ཆོས་གནང་ཡག་ད་ཡིན་ནས་ཡིན་རེད་བ། ཐ་ན་ཡང་ད་དེ་ཚོ་དང་མཉམ་དུ་ནམ་རྒྱུན་ཅིག་ཅི་འགྲུལ་མི་འགྲུལ་བཀའ་མོལ་གནང་ཡག་དང་ད་ཡང་ཕན་ཚུན་ཅིག་རྩེད་མོ་རྩེ་ཡག་དང་ཨ་ནི་གད་མོ་སློང་ཡག་ལ་སོགས་པ་དེ་འདྲའི་གི་སྒོ་ནས་ཡིན་ན་ཡང་དུས་ཚོད་ཞེ་པོ་ཅིག་བཏང་གནང་བྱས་ནས། ད་ཁོ་ཚོ་ལ་ཡང་ཕན་ཐོགས་ཡ་དང་ཁོ་ཚོ་ལ་ཡང་ཅིག་ཁོ་ཚོའི་གི་རྒྱུད་དེ་བཟང་པོ་ཅིག་ཡོང་ཡག་གི་དེ་འདྲའི་གི་ཆེད་དུ་ཨ་ནི་འབད་རྩོལ་ཞེ་དྲག་གནང་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་བལྟས་པ་ཡིན་ན་ག་རེ་ཡོང་གི་འདུག་ད་དེ་ལ་བལྟས་པ་ཡིན་ན་ང་ཚོའི་མི་རྒྱུད་རྡོ་རྗེ་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་ཅིག་ང་ཚོས་རོབ་ཙམ་རུ་ཆགས་དགོས་འདུག་བ། ད་ཁོང་དངོས་གནས་དྲང་གནས་ཕར་ཕྱོགས་དེ་དངོས་གནས་དྲང་གནས་ཆོས་སྒྲུབ་འདོད་ཡོད་མཁན། ཡང་ན་མ་འོངས་པ་ལ་ཅིག་ཁོས་ཆོས་སྒྲུབ་ས་རེད་བསམ་བསམ་རོབ་དེ་འདྲའི་གི་མི་ཅིག་ཡིན་པ་མི་རྒྱུད་རྡོ་རྗེ་མཁྱེན་པ་ཡིན་ན། ད་ཁོང་ལ་ཆོས་གནང་རྒྱུ་ད་ཡིན་ད་ཡིན་རེད་པ། ད་ཆོས་མ་གནང་པའི་སྐབས་ལ་ཡིན་ན་ཁོ་ལ་དུས་ཚོད་མང་པོ་ཞེ་པོ་བཏང་བྱས་རེད་པ། ཁོ་དང་མཉམ་དུ་ད་ཅིག་ཅི་འགྲུལ་མི་འགྲུལ་གསུང་ཧ་ཧུ་གསུང་ནས་ནི་པའི་ཕན་ཚུན་གད་མོ་རྩེ་གར་ཤོར་གྱི་ཅིག་གད་མོ་སློང་ཡག་འདྲ་པོ་དང་ཕན་ཚུན་རྩེད་མོ་རྩེ་ཡག་འདྲ་པོ་དེ་འདྲའི་དུས་ཚོད་མང་པོ་ཞེ་པོ་བཏང་གནང་གི་རེད། ད་ཁོ་ཕར་ཕྱོགས་དེ་དངོས་གནས་དྲང་གནས་ཆོས་སྙིང་འདོད་པ་མ་ཡིན་པ་བྱས། ད་ཡིན་ན་ཡང་ཀརྨ་པ་ཟེར་ཡ་དེ་སྙན་གྲགས་ཆེན་པོ་ཡིན་དུས་ཙང་ད་དེ་འདྲའི་གི་གྲགས་པའི་རྗེས་འབྲང་འདྲ་པོ་བྱས། ད་ཁོང་སྐུ་མདུན་ཅིག་ཕྱིན་པ་ཡིན་ན་ཨ་ནི་པའི་དབང་ལུང་འདི་འདྲའི་རག་གི་རེད། ཨ་ནི་ཅིག་སྙན་གྲགས་མ་འོངས་པ་ལ་ཅིག་མི་གཞན་དག་ལ་ངོམ་སོ་རྒྱག་ར་འདི་འདྲ་ཡོང་གི་རེད་བསམ་བསམ་ར་དེ་འདྲའི་གི་བསམ་བློ་བཏང་ནས་ཡོང་མཁན་དེ་ཚོ་ཡང་མི་རྒྱུད་རྡོ་རྗེ་མཁྱེན་གི་ཡོད་རེད། ཁོང་ཐུགས་གྲུང་པོ་རེད་འདུག་བ། ཐུགས་གྲུང་པོ་ཡིན་དུས་དེ་མཁྱེན་གྱི་ཡོད་པ་ཡིན་ཙང་གནས་སྐབས་གནས་སྐབས་ད་འགྲིག་གི་རེད་འགྲིག་གི་རེད་གསུངས་ཅིག་དེ་གསུངས་མ་གཏོགས་དེ་ཞེ་དྲག་ཡ་གནང་གི་མ་རེད། དེ་ཚོ་ལ་ཡང་དུས་ཚོད་ཞེ་དྲག་བཏང་གནང་གི་མ་རེད། འོ་ད་དེ་འདྲ་ཡིན་པ་རེད། ད་དེ་གི་ལེགས་བྱས་27བར་དུ་གྲུབ་ཟེར། ད་དེའི་རྗེས་ལ་ལེགས་བྱས་28པ་དེ་ཞུ་ཡ་ཡིན་ད། ད་ལེགས་བྱས་28པ་དེ་ག་རེ་ཟེར་ན། ད་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན་རྒྱལ་སྲས་ཐམས་ཅད་ཀྱི་སྤྱོད་ཚུལ་ལ་བསླབ་པ་ཟེར་དེ་ཡིན་པ་རེད། ད་དེ་གི་རྩ་ཚིག་དེ་ལ། དེས་ན་བྱང་ཆུབ་སྤྱོད་ལ་ཞུགས་པ་ཡི། བྱ་བ་ཐམས་ཅད་བསམ་གྱིས་མི་ཁྱབ་ཆེ། བྱང་ཆུབ་སེམས་དཔའ་ཀུན་གྱི་མཛད་པ་དང་། མཐུན་པར་རྗེས་སུ་འཇུག་པའི་སྨོན་པ་འདེབས། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུངས་ཡིན་པ་རེད། ད་དེ་ལེགས་བྱས་28པ་དེ་རྒྱལ་སྲས་ཐམས་ཅད་ཀྱི་སྤྱོད་པ་ལ་བསླབ་པ། ད་རྒྱལ་སྲས་ཟེར་ན་བྱང་ཆུབ་སེམས་དཔའ་དེ་ཚོའི་སྤྱོད་པ་ལ་བསླབ་པ་ཟེར་ཞིག་ལ་གོ་རེད་པ། བྱང་ཆུབ་སེམས་དཔའི་གི་སྤྱོད་པའི་རྗེས་སུ་བསླབ་ནས་བྱང་ཆུབ་སེམས་དཔའ་དེ་ཚོའི་གི་མཛད་པ་རྣམ་ཐར་དེ་ཚོ་ག་འདྲས་གནང་གི་ཡོད་པ་ཡིན་ན་ཡང་དེ་འདྲ་དེ་ལ་ཡང་དཔེ་ལེན་བྱས་ནས་ནི་སོ་སོས་དེ་ནང་བཞིན་བྱས། དེ་ལ་ཡང་ནི་བྱང་ཆུབ་སེམས་དཔའི་རྗེས་སུ་བསླབ་པ་གསུང་གི་རེད། ད་དེ་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལ་ཡོད་པའི་གི་ད་ཁོ་རང་གི་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་སྦྱོར་བ། འོ་དེ་ལ་སྦྱར་ཞིག་ཞུས་པ་ཡིན་ན། ད་གོང་ཞུས་པ་ནང་བཞིན་རེད་བ། རང་རྒྱུད་འདུལ་བར་བྱེད་པ་ལ། བར་ད་གཞན་རྒྱུད་འདུལ་བར་བྱེད་པ་ལ་དང་པོ་རང་རྒྱུད་འདུལ་བ་ཞིག་དགོས་རེད། རེད་བ། གཞན་རྒྱུད། མི་གཞན་དག་གི་སེམས་དེ་གཙང་མ་དང་ཡག་པོ་བཟོ་བར་བྱེད་པ་ལ་སྔོན་ལ་སོ་སོའི་གི་སེམས་དེ་གཙང་མ་དང་ཡག་པོ་བཟོ་དགོས་རེད། མ་གཏོགས་པས་སོ་སོའི་གི་སེམས་དེ་གཙང་མ་ཡག་པོ་ཅིག་མ་ཆགས་པ་ལ་ཡ། དེའི་སྔོན་ལ་ཡ་མི་གཞན་དག་གི་སེམས་གཙང་མ་ཡག་པོ་བཟོ་གི་ཡིན་ཟེར་ཡ་དེ་ཧམ་པ་ཚ་པོའི་སྐད་ཆ་རེད། དེ་འདྲ་ཡིན་དུས་ད་སོ་སོའི་གི་སྐྱོན་ག་རེ་ཡིན་པ་དེ་སྐྱོན་ཡིན་པ་ཤེས། ཡོན་ཏན་ག་རེ་ཡིན་པ་དེ་ཡོན་ཏན་ཡིན་པ་ཤེས་ནས་རེད་བ། སྐྱོན་དེ་ཚོ་ ག་ཚོད་ཡིན་ནའི་ཕར་ཅིག་ཉུང་རུ་གཏོང་ཡ། ཡོན་ཏན་དེ་ཚོ་ཡིན་པ་ཡིན་ན་ཡང་ག་ཚོད་ཡིན་ནའི་མང་རུ་གཏོང་ཡ། ད་དེ་འདྲ་བྱེད་དགོས་རེད་པ། ད་ཡིན་ན་ཡང་ད་སོ་སོའི་གི་ངོས་ནས་སོ་སོའི་གི་རྒྱུད་ལ་ཡ་ད་སོ་སོ་ལ་ཁ་ནང་དུ་བསྐོར་ཡོང་དུས་སོ་སོ་ལ་ད་སྐྱོན་ཡོད་པ་ཡིན་ན་སྐྱོན་ག་ཚོད་ཡིན་ནའི་ད་སྐྱོན་ཕྲ་མོ་ཙམ་ཞིག་མེད་པ་ཡིན་ན་དེ་སྐྱོན་ངོས་ཟིན་པ་བྱས་དེ་ཕར་སྤོང་ཡག་གི་ཐབས་ཤེས་བྱེད་ཡ། ཨ་ནི་ཡོན་ཏན་ཅུང་ཟད་ཅིག་མ་གཏོགས་མེད་པ་ཡིན་ན་ཡང་ཨ་ནི་དེ་ཚོ་ལ་ཡ་དཔེ་གལ་ཆེན་པོ་བརྩིས་བྱས་ཨ་ནི་དེ་ཡོན་ཏན་གོང་འཕེལ་དུ་ཡོང་ཡག་གི་ཐབས་ཤེས་བྱེད་དགོས་རེད། ཡིན་ན་ཡང་ད་མི་གཞན་དག་ལ་ཡ་ཕར་ཁ་བསྐོར་ཏེ་བསམ་བློ་བཏང་བ་ཡིན་ན་ཨ་ནི་ཏོག་ཙམ་འགྲིག་གི་ཡོད་མ་རེད། དཔེར་ན་མི་གཞན་དག་གི་སྐྱོན་མཐོང་བ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། ད་དཔེར་ན་མི་གཞན་དག་གི་སྐྱོན་ལ་སྐྱོན་དུ་བཟུང་རྒྱུ་ཡོད་རེད་པས་ཟེར་ན། མི་གཞན་དག་གི་སྐྱོན་ལ་ཡང་ཨ་ནི་སྐྱོན་དུ་བཟུང་ཡ་ཡོད་མ་རེད། དཔེར་ན་ད་དེ་ཉེན་ཁ་ཅིག་ཡོད་རེད། མི་གཞན་དག་གི་སྐྱོན་གྱིས་ད་ང་ཚོ་ལ་ཉེན་ཁ་ཅིག་དེ་ག་རེ་ཡོད་རེད་ཟེར་ན། ག་དུས་ཡིན་ནའི་མི་གཞན་དག་གི་སྐྱོན་རྐྱང་རྐྱང་མཐོང་བསྡད་མཁན་རིགས་ཡོང་བསྡད་འདུག་བ། མ་གཏོགས་སོ་སོའི་སྐྱོན་དེ་ལས་སླ་པོར་མཐོང་རོགས་བྱེད་མི་འདུག་བ། ང་ཚོའི་སྐྱོན་དེ་ག་རེ་ཟེར་ན་ད་མི་གཞན་དག་གི་སྐྱོན་གྱིས་ག་རེ་ཡིན་ནའི་ཚང་མ་གཞན་དག་གི་སྐྱོན་ཡིན་བསྡད་པའི་སོ་སོ་མ་གཏོགས་པའི་སོ་སོ་ཅིག་སྐྱོན་རྩ་ནས་མེད་བསྡད་པ། སོ་སོ་ལ་ཡ་དེ་ཅིག་ག་རེ་རེད། དེ་ལ་ཡ་ཅིག་ག་རེ་རེད། ལེ་ལན་རེ་བ་རྩ་ནས་མེད་བསྡད་པའི་བཟོ་ཞིག་གང་ག་ལོ་ཚང་མི་གཞན་དག་གི་ནོར་འཁྲུལ་ཡིན་བསྡད་པ་ཅིག་དང་། མི་གཞན་དག་གིས་འགྲིག་མ་སོང་བསམ་བསམ་རུ་ཅིག་མ་གཏོགས་ངས་ག་དུས་ཡིན་ན་འགྲིག་བསྡད་ཡོད། ངས་བྱས་པ་ནོར་བ་མེད་བསམ་བསམ་རུ་ཅིག་རང་བཞིན་ཤུགས་ཀྱིས་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ད་མི་གཞན་དག་གི་སྐྱོན་མཐོང་ཡོང་བའི་སྐབས་ལ་ཨ་ནི་དེ་བས་སྐྱོན་རྐྱང་རྐྱང་བལྟས་བྱས་ཨ་ནི་དེ་འདྲ་བྱས་པ་ཡིན་ན། སྐྱོན་དུ་བལྟས་ཨ་ནི་སོ་སོ་ཡོན་ཏན་ཅན་དུ་རློམ་པ་ཟེར་དུས་ཙང་ད་སོ་སོས་འགྲིག་བསྡད་ཡོད་བསམ་བསམ། ག་དུས་ཡིན་ནའི་སོ་སོས་འགྲིག་བསྡད་ཡོད་བསམ་བསམ་རུ་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ཉེན་ཁ་ཚ་པོ་ཡོད་རེད། ཉེན་ཁ་ག་རེ་ཡོད་རེད་ཟེར་ན། ཨ་ནི་ག་དུས་ཡིན་ནའི་ཅིག་མི་གཞན་དག་གི་སྐྱོན་རྐྱང་རྐྱང་བཤད། རེད་བ། ཨ་ནི་མི་གཞན་དག་ལ་ཕར་སྐྱོན་བརྗོད་རྐྱང་རྐྱང་བྱས། ད་ཁྱོད་རང་གིས་འདི་འདྲས་བྱེད་རྒྱུ་ཡོད་མ་རེད། འདི་འདྲས་བྱེད་དགོས་རེད་བྱས་བྱས་མི་གཞན་དག་ལ་ཕར་བཀོད་པ་རྐྱང་རྐྱང་བཏང་། དེ་འདྲས་བྱེད་ཡག་གི་ད་ཉེན་ཁ་ཡོད་རེད། ད་སོ་སོ་ལ་ཡང་ང་རྒྱལ་ཞེ་པོ་ཡོད་བྱས་སོ་སོ་ད་ང་ག་དུས་ཡིན་ན་འགྲིག་བསྡད་ཡོད་བསམ་བསམ། དེ་འདྲས་ཀྱི་བས་ང་རྒྱལ་ད་ང་རྒྱལ་ལ་རིགས་འདྲ་མི་འདྲ་མང་པོ་ཡོད་རེད་པ། དེ་སོ་སོ་གང་ལྟར་དེ་འདྲ་བྱས་ནས་ད་རིགས་འདྲ་མིན་ཡོད་མིན་ལ་མ་ལྟོས་པ་ད་ག་ད་སོ་སོས་འགྲིག་བསྡད་ཡོད་བསམ་བསམ་རོ། ང་ཡག་ང་ནོར་འཁྲུལ་མེད་བསམ་བསམ་རོ། ད་དེ་འདྲས་ཀྱི་བསམ་བློ་བཏང་ཡག་ད་དེ་ཉེན་ཁ་ཚ་པོ་ཞེ་དྲག་རེད། ལྷག་པར་དུ། གལ་སྲིད་ང་ཚོས་སྟབས་མ་ལེགས་པ་ལ་ཡ། ང་ཚོས་ཕར་སྐྱོན་བརྗོད་བྱེད་སའམ། ཡང་ན་ང་ཚོས་ཅིག་སྐྱོན་དུ་མཐོང་བསྡད་ས་དེ་བྱང་ཆུབ་སེམས་དཔའ་ཅིག་ཡིན་ན་ཨ་ནི་དེ་ལས་ཀྱང་སྡུག་གི་ཡོད་རེད། ད་བྱང་ཆུབ་སེམས་དཔའ་དེ་ཚོའི་གི་ཨ་ནི་གང་ལྟར་སེམས་ཅན་གཞན་གྱི་དོན་བྱེད་ཡ་ལ་ཡ་ཐེ་ཚོམ་མེད་པ་བྱས་ནས་པས་ག་རེ་ཞུ་རེད་ད། རེ་དོགས་རྩ་ནས་མེད་པ་བྱས་ནས་ཨ་ནི་སེམས་ཅན་གཞན་གྱི་དོན་ལ་ཡང་བརྩོན་བསྡད་མཁན་དེ་འདྲའི་བྱང་ཆུབ་སེམས་དཔའ་དེ་འདྲ་ཡོང་གི་རེད། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ཚོའི་གི་སྤྱོད་པ་དེ་ཚོ་ཡང་ཁ་ཤས་ང་ཚོའི་གི་བློ་ལ་ཡང་མ་ཤོང་པ། ཡང་ན་ཁོང་བྱང་ཆུབ་སེམས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་པ་ཧ་མ་གོ་བ། ད་དེ་འདྲའི་གི་གནས་ཚུལ་ཡང་མང་པོ་ཞིག་ཡོང་གི་ཡོད། ད་དེ་མ་ཤེས་པ་དང་མ་གུས་པ་ལ་བརྟེན་ནས་ཨ་ནི་ལོག་ལྟ་སྐྱེ་ཡག་གི་ཉེན་ཁ་ཡོད་རེད། དེ་ལོག་ལྟ་སྐྱེས་སོང་ན་ཨ་ནི་དེ་གིས་རང་གི་ཅིག་སྔར་བསགས་པའི་དགེ་བའི་རྩ་བ་མང་པོ་ཞེ་པོ་ཅིག་འཇོམས་ནས་ཟེར་བར་དགེ་བའི་རྩ་བ་མང་པོ་ཞེ་པོ་ཅིག་གི་ད་འབྲས་བུ་འཇོམས་པར་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ལ་ཡང་ལོག་ལྟ་སྐྱེ། བྱང་ཆུབ་སེམས་དཔའ་ལ་ཡང་སྐུར་བ་བཏབ། བྱང་ཆུབ་སེམས་དཔའ་ལ་ཡང་ཨ་ནི་ག་རེ་ཞུ་རེད། སྐྱོན་བརྗོད་བྱས་པ་ཡིན་ན་ད་དེ་ཉེན་ཁ་ཚ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོའི་གི་ཇི་སྲིད་གཞན་སེམས་ཤེས་པའི་མངོན་ཤེས་ཐོབ་ནས་གཞན་དོན་གྱི་མཐུ་མ་ཐོབ་ཀྱི་བར་དུ། རེད་པ། ད་ང་ཚོས་ཅིག་གཞན་གྱི་སེམས་ཟེར་ན་འདྲ་འདུག་གཞན་གྱི་དངོས་གནས་དྲང་གནས་ཕ་རོལ་པོའི་གི་མི་གི་བསམ་བློ་གཏོང་སྟངས་དངོས་གནས་ག་རེ་ཡིན་པ། མི་དེ་གི་བསམ་བློ་ག་རེ་ཞུ་ད་མི་དེ་གི་སེམས་རྒྱུད་རྟོགས་པ་མཐོ་དམན་ཟེར་ཡ་ག་འདྲ་ཡིན་པ་དེ་ཤེས་པར་བྱེད་པར་ད་མངོན་ཤེས་ཟེར་ཡ་ཅིག་ཡོད་རེད། གཞན་སེམས་ཤེས་པའི་མངོན་ཤེས་ཟེར་ཡ་ཅིག་སྐྱེ་ཡ་ཡོད་རེད་པ། དེ་གཞན་སེམས་ཤེས་པའི་མངོན་ཤེས་ཟེར་ཡ་ཐོབ་པ་ཡིན་ན་ནི་མི་གཞན་དག་དེ་ཕ་རོལ་པོ་དེ་གི་དངོས་གནས་དྲང་གནས་བསམ་བློ་གཏོང་སྟངས་ག་རེ་ཡིན་པ། དམིགས་ཡུལ་ག་རེ་ཡིན་པ། ད་ག་ནང་བཞིན་དེའི་གི་ཅིག་རྒྱུད་ཚོད་མཐོ་དམན་ག་འདྲ་ཡིན་པ་དེ་ང་ཚོས་པའི་མིག་གིས་བལྟས་པ་ནང་བཞིན་ཅིག་གསལ་པོ་ཤེས་ཐུབ་ཀྱི་ཡོད་རེད། དེ་འདྲ་བའི་མངོན་ཤེས་མ་ཐོབ་པའི་གོང་ལ་ཡང་ཨ་ནི་ང་ཚོས་ད་དུང་ཅིག་ཁོ་རང་ཅིག་ཚོད་དཔག་བྱེད་ཡ་ཙམ་གང་ལྟར་ཅིག་སོ་སོའི་གི་དབང་པོ་སྒོ་ལྔ་དེ་ལ་ཡང་བརྟེན་བྱས་ནས་ད་འདི་འདྲ་རེད་འདུག་བྱས་བྱས་ཁོ་རང་པའི་ག་རེ་ཞུ་དབང་པོ་སྒོ་ལྔ་དེ་ལ་ཡང་པའི་ཚད་མར་འཛིན་བྱས་ནས་ཐག་གཅོད་བྱེད་ཡ་ཅིག་མ་གཏོགས་དེ་ལས་ལྷག་ཙམ་ཅིག་གིས་ང་ཚོ་ལ་ཡང་ཨ་ནི་དཔང་རྟགས་གཞན་དག་གི་བསྟན་ཡ་ཡོད་མ་རེད་པ། ད་ཡིན་ན་དབང་པོ་སྒོ་ལྔ་དེ་གིས་ང་ཚོར་མགོ་སྐོར་མང་པོ་བཏང་ཚར། དབང་པོ་སྒོ་ལྔ་དེ་ཚད་མ་རེད་འདུག་དང་མི་འདུག་ད་དེང་སང་ཅིག་ཚན་རིག་པ་དེ་ཚོས་ཅིག་བཤད་ཡོང་དུས་ང་ཚོ་དབང་པོ་སྒོ་ལྔའི་གི་ཤེས་པ་དེ་ཚོ་ད་ཅིག་དཔེ་ང་ཚོའི་གི་མཐོང་བ་ནང་བཞིན་ཅིག་ཚད་མར་གྲུབ་པ་ཅིག་རེད་འདུག་དང་མི་འདུག་ལྟ་ཡོང་དུས་ཙང་ནས་ཨ་ནི་དེ་ཏག་ཏག་མ་བསྡད་པའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ནས། ག་རེ་རེད། ང་ཚོ་ལ་ཅིག་གཞན་སེམས་ཤེས་པའི་མངོན་ཤེས་མ་ཐོབ་པའི་བར་དུ་ཨ་ནི་ང་ཚོའི་གི་སྒོ་ལྔའི་ཤེས་པ་འདི་ལ་ཡང་བརྟེན་ཚད་མར་འཛིན་བྱས་ནས་ཨ་ནི་མི་གཞན་དག་ཅིག་ཡག་པོ་རེད་སྡུག་པོ་རེད་ཟེར་ཅིག་དེ་འདྲའི་ཐག་གཅོད་ཞེ་དྲག་བྱས་ཡོད་མ་རེད། མི་གཞན་དག་གི་སྐྱོན་ལ་ལྟ་ཡག་ལ་དགའ་པོ་བྱེད་ཡག་དེ་ཡག་པོ་ཡོད་མ་རེད། མི་གཞན་དག་གི་སྐྱོན་མཐོང་དུས་ད་དེ་ངོ་མཚར་བརྩིས་ཅིག་ངས་འདི་འདྲའི་མཐོང་སོང་། ངས་གཞན་གྱིས་མ་མཐོང་བ་འདི་འདྲ་ཞིག་མཐོང་སོང་ཟེར་བྱས་དེ་འདྲས་ཀྱི་དཔེ་ག་རེ་ཞུ་གཞན་གྱི་སྐྱོན་ལ་ཡ། དེ་འདྲ་ཡིན་དུས་ཙང་ན་ད། མི་གཞན་དག་གི་སྐྱོན་ལ་ལྟ་ཡག་ལ་དགའ་པོ་བྱེད་ཡག་དེ་ཡང་ཅིག་ཉེན་ཁ་ཚ་པོ་ཞེ་དྲག་རེད་གསུངས་རེད། ད་དེ་ཡང་ང་ཚོས་སྐྱོན་གྱི་ཆ་ནས་ལྟ་བ་མ་ཡིན་པ། ཨ་ནི་ཡོན་ཏན་གྱི་ཆ་ནས་ག་ཚོད་ཐུབ་ཐུབ་ལྟ་དགོས་རེད། མི་གཞན་དག་གི་སྐྱོན་གྱི་ཆ་ནས་ལྟ་བ་མ་ཡིན་པ། ཨ་ནི་ཡོན་ཏན་གྱི་ཆ་ནས་ག་ཚོད་ཐུབ་ཐུབ་ལྟ་དགོས་རེད། ག་རེ་ཟེར་ང་ཚོས་མི་གཞན་དག་གི་སྐྱོན་མཐོང་ཡག་ལས་སླ་པོ་རེད། སོ་སོའི་སྐྱོན་མཐོང་ཡག་དེ་ལས་སླ་པོ་མེད་པ་ཡིན་དུས་ཙང་ནས། སོ་སོའི་གི་སྐྱོན་གྱི་ཆ་ནས་སྐྱོན་ཆ་རབ་ག་རེ་ཡོང་གི་འདུག་དེ་ལ་སོ་སོར་ལྟ་བའི་སྐབས་ལ་ཡང་སོ་སོའི་སྐྱོན་ཆ་དེ་ག་རེ་ཡོང་གི་འདུག་དེ་ལ་ཡང་ཅིག་ག་རེ་ཞུ་རེད། ཏོག་ཙམ་དོ་སྣང་མང་ཙམ་བྱས་ན་ཡག་པོ་ཡོད་རེད། ག་རེ་ཟེར་སོ་སོའི་སྐྱོན་སོ་སོས་མཐོང་ཡག་དེ་ལས་སླ་པོ་ཡོད་མ་རེད། ད་མི་གཞན་དག་གི་སྐྱོན་མཐོང་ཡག་དེ་ལས་སླ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ག་དུས་ཡིན་ནའི་མི་གཞན་དག་སྐྱོན་རྐྱང་རྐྱང་བགྲངས་བསྡད་པ་ཡིན་ན་ཨ་ནི་ཡང་ང་ཚོ་ཅིག་ནོར་འཁྲུལ་ཆེན་པོ་ཡོང་ཡག་ཉེན་ཁ་ཡོད་རེད། ལྷག་པར་དུ་ཕ་རོལ་པོ་དེ་བྱང་ཆུབ་སེམས་དཔའ་ཡིན་མིན་ན་ཨ་ནི་ག་རེ་ཞུ་ར་ཉེན་ཁ་ཆེན་པོ་ཡོང་གི་རེད། སྤྱིར་བཏང་གི་སེམས་ཅན་ཐམས་ཅད་ལ་ཡང་། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོའམ། གང་ལྟར་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཙམ་ལ་ཡང་ང་ཚོས་ཅིག་གུས་ཞབས་བྱེད་དགོས་ཡ་ཅིག་དང་རྩ་ཆེན་པོ་བརྩི་དགོས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་གཞན་གྱི་དོན་སྒྲུབ་པའི་གི་བྱང་ཆུབ་སེམས་དཔའ་དེ་ཚོའི་གི་རེད་བ། ད་བྱང་ཆུབ་སེམས་དཔའ་དེ་ཚོའི་གི་སེམས་ཅན་གཞན་གྱི་དོན་ལ་ཡང་། དེ་ནས་པའི་ཐེ་ཚོམ་མེད་པ། རེ་དོགས་མེད་པ་བྱས་ནས་གཞན་དོན་སྒྲུབ་བསྡད་ཀྱི་ཡོད་རེད། དེ་ནས་ད་དེ་གཞན་དོན་སྒྲུབ་ཡག་དེ་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་ཞིག་དང་། ད་དེ་པའི་རིན་ཐང་བྲལ་བ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་བྱང་ཆུབ་སེམས་དཔའ་ཕ་རོལ་བྱང་ཆུབ་སེམས་དཔའ་དེ་མཚམས་མཚམས་ཐབས་ལ་མ་མཁས་པ་ཡོང་སྲིད་ཀྱི་རེད་བ། བྱང་ཆུབ་སེམས་དཔའ་ཐམས་ཅད་ཐབས་ལ་མཁས་པ་རེད་ལབ་ཐུབ་ཀྱི་མ་རེད་བ། བྱང་ཆུབ་སེམས་དཔའ་ཐམས་ཅད་ས་ཐོབ་པ་མ་རེད་བ། ཐབས་ལ་མ་མཁས་པ་ཡོང་སྲིད་ཀྱི་རེད། ད་ནང་བཞིན་གྱི་ཅིག་གི་ཡང་ཤེས་རབ་དེ་ཙམ་མེད་པ་ཡང་ཡོང་སྲིད་ཀྱི་རེད། ད་གང་ལྟར་ཁོ་བྱང་ཆུབ་སེམས་དཔའ་ཕ་རོལ་པོ་དེ་ཡང་བྱང་ཆུབ་སེམས་དཔའ་དེ་མི་ཞིག་ཡིན་དུས་ཙང་ནས་ཨ་ནི་ཁོ་རང་ཅིག་ཡང་མཚམས་མཚམས་ཅིག་ནོར་འཁྲུལ་དེ་འདྲ་ཡོང་སྲིད་ཀྱི་རེད་བ། ནོར་འཁྲུལ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་སེམས་ཅན་ལ་ལྟོས་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཨ་ནི་ཡོན་ཏན་སྤྱིར་བཏང་གི་མི་གཅིག་ལ་ཡང་ལྟོས་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཡོན་ཏན་ཟད་དུ་མེད་པའི་འབྱུང་གནས་ཆགས་བསྡད་ཡོད་རེད། གང་ལྟར་སེམས་ཅན་གཞན་སེམས་ཅན་མང་པོ་ཅིག་གི་ཁོང་གི་ཐུགས་ལ་ཡང་སེམས་ཅན་མང་པོ་ཅིག་ཡོད་པ་བྱས་ཅིག་དེའི་གི་དོན་དག་ལ་ཡང་དགོངས་པ་བཞེས་ནས་མཐའ་ཡས་པའི་སེམས་ཅན་མང་པོ་ཅིག་སེམས་ཅན་ཚད་མེད་པ་དེ་འདྲ་ཅིག་གི་དོན་དག་ལ་ཡང་དགོངས་པ་བཞེས་ཅིག་བཞུགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་དེ་ང་རང་ཚོ་སྐྱབས་མེད་མགོན་མེད་ཀྱི་སེམས་ཅན་རྣམས་ལ་མཚོན་པ་ཡིན་ན་རྩ་ཆེན་པོ་ཞེ་པོ་ཅིག་དང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། བྱང་ཆུབ་སེམས་དཔའ་དེ་ཚོ་གི་ཡོན་ཏན་ལ་བལྟ་དགོས་པ་དེ་གལ་ཆེན་པོ་ཞིག་རེད། ཡིན་ན་ཡང་ད་ང་ཚོས་བྱང་ཆུབ་སེམས་དཔའ་ཡིན་མིན་ཟེར་ཡ་དེ་ང་ཚོས་ཧ་གོ་མ་རེད་བ། སྤྱིར་བཏང་མི་ཚོས། དེ་འདྲ་ཡིན་དུས་ཙང་ད་ཡག་ཤོས་དེ་ག་རེ་རེད་ཟེར་ན། སེམས་ཅན་གཞན་ཐམས་ཅད་ཀྱི་ཡོན་ཏན་གྱི་ཆ་ནས་ལྟ་ཐུབ་ན་ཡག་ཤོས་རེད། ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའ་སུ་ཡིན་བྱང་ཆུབ་སེམས་དཔའ་སུ་མིན་ང་ཚོས་ད་ལྟ་བཤད་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད། དེ་འདྲ་གསུངས་ཡིན་པ་རེད། ད་ལྟ་ནང་བཞིན་ཁྲི་གདུང་རྒྱ་ཚའི་ནང་ལོགས་ལ་མི་བསྐྱོད་རྡོ་རྗེ་ཁྲི་གདུང་རྒྱ་ཚའི་ནང་ལོགས་ལ་འདི་འདྲ་ཅིག་གསུངས་པ་རེད། དཔེར་ན་ང་ཚོའི་གི་དཔེར་ན་འཇིག་རྟེན་པའི་གི་ཆ་ནས་བཤད་པ་ཡིན་ན་འཇིག་རྟེན་གྱི་སྤྱི་ཚོགས་ཀྱི་ནང་ན་དཔེར་ན་མི་གཅིག་ཏོག་ཙམ་ཅིག་དཔེར་ན་ག་རེ་ཞུ་མིག་ཡག་པོ་མེད་པ་བྱས་རེད་བ། གདོང་པ་དེ་ཚོ་བཟོ་ལྟ་ཡག་པོ་ཞེ་དྲག་མེད་པ་བྱས། ཡང་ན་ཅིག་གདོང་པ་ཏོག་ཙམ་ཅིག་དེང་སང་རུ་བྱས་ན་ད་ཅིག་དབང་པོ་ལ་ཡང་སྐྱོན་ཤོར་བསྡད་པ་དེ་འདྲ་ཡོད་པ་ཡིན་ན་ཨ་ཝེ་ཞར་གོག་ཁྱོད་རང་ཟེར་རུ། མི་གཅིག་རྐང་ཆད་ལག་རྡུམ་རུ་ཡོད་པ་ཡིན་ན་མི་རྐང་རྡུམ་ཁྱོད་རང་ཟེར་སོར་དེ་འདྲས་བྱས་ནས་ཨ་ནི་ཁོས་གི་ཅིག་འཇིག་རྟེན་པའི་གི་སྐྱོན་དེ་ནས་བཤད་པ་ཡིན་ན་ཨ་ནི་མི་དེ་སེམས་ལ་ཕོག་འགྲོ་གི་རེད་པ། དེ་འདྲས་བྱས་བྱས་ང་ཚོའི་གི་ད་ང་ཚོའི་ཨིན་ཇི་སྐད་ལ་ཌི་སི་ཀི་རི་མི་ནེ་ཤན་སྐད་ཆ་རེད་པ། དེ་འདྲས་སྐད་བཤད་པ་ཡིན་ན་ཡག་པོ་ཡོད་མ་རེད་པ། ད་ནང་བཞིན་གྱི་ད་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ཅིག་ཚུལ་ཁྲིམས་འཆལ་བ་དང་། དེ་ལ་སོགས་པའི་གི་ཡང་ཁོ་རང་ལ་སྐྱོན་ཡོད་རེད་བ། ད་དེ་གི་སྐྱོན་གྱི་ཆ་ནས་མི་གཞན་དག་ལ་ཡ་ཨ་ནི་པའི་ཁོ་རང་གི་སྐྱོན་ཆེ་སར་ག་རེ་འདུག་དེ་ནས་པའི་སྐྱོན་ནས་མཚང་བྲུས་ནས་དེ་འདྲ་བྱེད་ཡ་ཡོད་མ་རེད། ད་མདོར་ན་མི་གཞན་དག་གི་སྐྱོན་གྱི་ཕྱོགས་ནས་བསམ་བློ་གཏོང་ཡ་ཡོད་མ་རེད། ང་ཚོ་སྐྱོན་གྱི་ཕྱོགས་ནས་བསམ་བློ་གཏོང་ཡ་དེ་ཨ་ནི་ག་རེ་ཞུ་མཚམས་འཇོག་བྱས་ན་ཡག་གི་རེད། ད་འོ་ན་མི་གཞན་དག་གི་སྐྱོན་མཐོང་སོང་ན་ག་རེ་བྱེད་དགོས་རེད་ལབ་ན། ད་བསམ་ས་ཁོ་སྐྱོན་ཡོད་དེ་འདྲ་མཐོང་ཡོང་གི་རེད་བ། ད་འདི་ད་དངོས་གནས་ཀྱི་སྐྱོན་རེད་འདུག་བསམ་བསམ་རོ་ཅིག་མཐོང་ཡོང་གི་རེད་བ། ད་སྐྱོན་མཐོང་པ་ཡིན་ན་ག་རེ་བྱེད་དགོས་རེད་ལབ་ཡིན་ན། ད་སྐྱོན་མཐོང་པའི་སྐབས་ལ་ཡང་། གཞན་ལ་ཡང་ཡང་བསྐྱར་མ་འོངས་པ་ལ་ཡང་སྐྱོན་དེ་འདྲས་མ་ཡོང་བ་ཤོག་དེ་འདྲས་ཀྱི་སྨོན་ལམ་རྒྱག་མ་ཡོང་བ་ཤོག་ང་རང་གིས་ཡང་མ་འོངས་པ་ལ་སྐྱོན་དེ་འདྲ་མ་མཐོང་བ་ཤོག་ཅེས་བྱས་སྨོན་ལམ་རྒྱག་ལྷག་པར་དུ་ང་རང་ཚོའི་གི་སེམས་ཙམ་པའི་སྐད་ཆ་རེ་བཤད་པ་ཡིན་ན། ད་སེམས་ཙམ་པའི་སྐད་ཆ་མ་རེད། ད་གང་ལྟར་བྱས་ནས་ང་ཚོས་ད་ལྟ་ཁོའི་ཕ་རོལ་པོ་དེ་གི་སྐྱོན་མཐོང་ཡ་དེ། དེ་ཡང་ཁོ་རང་ལས་ཀྱི་འབྲེལ་པ་ཅིག་ལ་བརྟེན་ནས་སྐྱོན་དེ་མཐོང་བསྡད་ཡོད་རེད་པ། མ་གཏོགས་པའི་མི་ཚང་མས་ཁོ་སྐྱོན་དང་ལྡན་པ་ཡིན་པ་མཐོང་གི་མ་རེད་པ། མི་ཁ་ཤས་ཅིག་གིས་ཁོ་སྐྱོན་དང་ལྡན་པ་ཡིན་པ་མཐོང་གི་ཡོད་ཀྱི་རེད། མི་ཁ་ཤས་ཀྱིས་སྐྱོན་དང་ལྡན་པ་མ་ཡིན་པ་མཐོང་གི་ཡོད་ཀྱི་རེད། བྱས་ཙང་ད་མི་སོ་སོའི་གི་བག་ཆགས་དང་། འཁྲུལ་པའི་དབང་ལ་བརྟེན་ནས་ཟེར་ན་འདྲ་འདུག་ལས་ཀྱི་འབྲེལ་པའི་དབང་ལ་བརྟེན་ནས་མི་སོ་སོ་ལ་མཐོང་སྟངས་འདྲ་མི་འདྲ་མང་པོ་བྱུང་བསྡད་ཡོད་རེད། ཐ་ན་ང་ཚོའི་སྐད་ཆ་བཤད་དུས་ཙང་ནས་དཔེར་ན་ཁ་དོག་སྔོན་པོ་གཅིག་ལ་ཡ་མི་100་ཐམ་པས་བལྟས་པ་ཡིན་ན་ཡང་དེ་སྔོན་པོ་དེ་ཕར་ལྟ་ཚོད་ལ་ཡ་སྔོན་པོ་མཐོང་བ་འདྲ་འདྲ་རེད་དེ། དོན་ལ་ཡ་མི་སུ་རང་སོ་སོའི་གི་མཐོང་བའི་སྔོན་པོ་དེ། དཔེར་ན་ངས་མཐོང་བའི་སྔོན་པོ་དེ་དང་མི་གཞན་དག་ཅིག་གིས་མཐོང་བའི་སྔོན་པོ་དེ་ཁ་ཁ་རེད། དེ་འདྲའི་གསུང་གི་ཡོད་རེད་པ། ད་དེ་ཁོང་འགྲེལ་བཤད་མང་པོ་ཞིག་རྒྱག་ཡོད་རེད་པ། ད་དེ་འགྲེལ་བཤད་དེ་ཚོ་རྒྱག་མི་དགོས་བྱས་རེད་པ། ད་གང་ལྟར་སོ་སོའི་གི་བག་ཆགས་དང་འཁྲུལ་པ། ཅིག་སོ་སོའི་གི་བག་ཆགས་བཞག་སྟངས། ཨ་ནི་ད་ནང་བཞིན་ཅིག་འཁྲུལ་པའི་གི་འགྲོ་སྟངས། ད་ནང་བཞིན་ད་གང་ལྟར་ལས་ཉོན་གྱི་བག་ཆགས་བཞག་སྟངས་དེ་འདྲའི་གི་ཐོག་ནས་ཁོ་རང་མི་སུ་ལ་ཡིན་ན་ཅིག་མཐོང་ཚུལ་འདྲ་མི་འདྲ་མང་པོ་བྱུང་བསྡད་ཀྱི་ཡོད་རེད་པ། ད་དེ་ནས་ད་ལྟ་ང་ཚོ་མཐོང་ཚུལ་སྡུག་ཅག་ཡོང་ཡ་དེ་ཡང་སོ་སོའི་གི་ལས་ཀྱི་དབང་གིས་ལས་ཉོན་གྱི་དབང་གིས་མཐོང་ཚུལ་སྡུག་ཅག་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྟ་བུ་ལས་ཉོན་སྤངས་ཟིན་པའི་གང་ཟག་དེ་ཚོས་དག་པ་རབ་འབྱམས་འབའ་ཞིག་མ་གཏོགས་པའི་གི་ཨ་ནི་སྡུག་ཅག་གི་ཟེར་གྱི་ཡོད་ཀྱི་མ་རེད། དེ་འདྲ་ཡིན་དུས་ད་སྡུག་ཅག་མཐོང་ཡ་དེ་ཡང་ཕྱོགས་གཅིག་ནས་མི་གཞན་དག་དེ་གི་སྐྱོན་ཡིན་གྱི་རེད་ལ། ཕྱོགས་གཅིག་ནས་སོ་སོའི་སྐྱོན་ཡིན་ཆགས་བསྡད་ཡོད་རེད། འོ་ད་བྱས་ཙང་དེ་མ་འོངས་པ་ལ་དེ་འདྲ་བའི་སྐྱོན་མི་མཐོང་བའི་སྨོན་ལམ་རྒྱག་དགོས་རེད། མདོར་ན་སོ་སོའི་གི་སེམས་རྒྱུད་ལ་ཉོན་མོངས་པ་ག་རེ་ཤུགས་ཆེ་བ་ག་རེ་སྟོབས་ཆེ་བ་ཡིན་ན་སྔོན་ལ་དང་པོ་དེ་ཕར་མེད་པ་བཟོ་ཡ་རེད་པ། ང་རྒྱལ་ཤུགས་ཆེ་བ་ཡིན་ན་ང་རྒྱལ་དེ་ཕར་ཅི་ཐུབ་གང་ཐུབ་ཀྱི་སྒོ་ནས་ཕར་མེད་པ་བཟོ་ཡ་དེ་གི་འབད་རྩོལ་བྱ་དགོས། བླ་མ་ལ་ཡང་ཆོས་ཞུ་བའི་སྐབས་ལ་ཡང་སོ་སོའི་གི་ཉོན་མོངས་ག་རེ་ཆེ་ཡོད་པ་དེའི་གི་སྐོར་དེ་བླ་མ་ལ་ཡང་ཞུ་དགོས་རེད། མ་གཏོགས་སོ་སོའི་གི་ཉོན་མོངས་ག་རེ་ཆེ་ཡོད་པ་དེ་ཕར་སྦས་བྱས་ནས་བླ་མའི་སྐུ་མདུན་ལ་ད་ཁོང་འདི་གཟིགས་འགྲོ་རྒྱུ་འདི་ང་ལ་ཅིག་ང་རྒྱལ་ཆེན་པོ་ཡོད་པ་དེ་བླ་མས་གཟིགས་སོང་འགྲིག་ས་མ་རེད་ཅེས་སྦས་སྐུང་བྱས་ནས་ཕན་གི་མ་རེད། ཉོན་མོངས་ག་རེ་ཆེ་ཡོད་པ་དེ་ཞུ་ས་དེ་ཡང་བླ་མ་ལ་ཞུས། བླ་མ་དེ་གིས་ཀྱང་ཆོས་ཐམས་ཅད་དེ་སློབ་མ་དེ་གི་ཉོན་མོངས་དེ་གི་གཉེན་པོ་ལ་ཡང་དཔེ་གཅིག་ཏུ་སྤུངས་ནས་བཤད་ཐུབ་པ་ཅིག་དགོས་རེད། དེ་ལ་ཡང་དཔེ་མཚོན་ཅིག་བཞག་པ་ཡིན་ན་འདི་འདྲ་རེད། དཔེ་མཚོན་ཅིག་བཞག་པ་ཡིན་ན་ཆོས་ཉམས་སུ་ལེན་ཡག་ཟེར་དེ་ག་འདྲ་ཅིག་དགོས་རེད་ཟེར་ན། དམག་རྒྱབ་པ་ནང་བཞིན་ཅིག་དགོས་རེད། དམག་རྒྱབ་པའི་སྐབས་ལ་ག་རེ་བྱ་དགོས་རེད་ཟེར་ན། དམག་རྒྱབ་པའི་སྐབས་ལ་ཡང་དམག་ཇུས་དགོས་རེད། དམག་རྒྱབ་པའི་སྐབས་ལ་དམག་ཇུས་ཟེར་ཡག་དེ་གལ་ཆེན་པོ་རེད་བ། ཐབས་ཇུས་དེ་གལ་ཆེན་པོ་རེད་བ། ཐབས་ཇུས་དེ་ག་རེ་ཟེར་ན་ཕྱི་ལོགས་ནས་དམག་གི་དཔུང་གིས་སྐོར་ར་རྒྱག་དགོས་རེད། ནང་ལོགས་ནས་ངོ་ད་ཁོ་རང་ཚོ་ནང་ལོགས་ནས་རྒྱལ་ཁབ་དེའི་ནང་ལོགས་ལ་ཡང་མ་མཐུན་པ་བཟོས་བྱས་ནས། ཡང་ཕྱོགས་ཁག་གཉིས་འདྲ་པོ་བཟོས་བྱས་ནས་ཁོ་རང་ཚོ་མ་མཐུན་ནང་ལོགས་ངོ་ལོག་སོང་ན་ཨ་ནི་ཕྱི་ལོགས་ནས་དམག་སླེབས། ནང་ལོགས་ནས་ངོ་ལོག་ཡོང་དུས་ཙང་ཨ་ནི་བས་ག་རེ་ཞུ་རེད་ཅིག་ཕྱི་ནང་ལག་འབྲེལ་བྱས་ནས་ཨ་ནི་རྒྱལ་ཁ་ཐོབ་པ་ཡོང་གི་རེད། འོ་དེ་ནང་བཞིན་བྱས་ནས་ཉོན་མོངས་པའི་སྒང་ལ་ཡ། ཕྱི་ལོགས་ནས་ཅིག་བཀའ་བརྒྱུད་བླ་མ་དང་ཨ་ནི་དམ་པའི་ཆོས་ལ་སོགས་པའི་གི་དཔུང་དེ་ཚོ་པའི་དམག་ཁྲི་ཕྲག་མང་པོས་བསྐོར་བ་ནང་བཞིན་བྱས་བྱས་འདུག་པའི་ག་རེ་ཞུ་རེད་པའི་གཉེན་པོ་དཔུང་རྒྱུ་ཡོད་ཚད་དེ་ཕར་སྤུངས་དགོས་རེད། ནང་ལོགས་ནས་ག་རེ་ཟེར་ན་སོ་སོའི་གི་ངོས་ནས་སོ་སོའི་གི་སེམས་རྒྱུད་ཀྱི་ཐོག་ནས་སོ་སོའི་གི་སེམས་གཏིང་ནས་དེ་ལ་ངོ་ལོག་པ་ཞིག་དགོས་རེད། མ་གཏོགས་སོ་སོའི་སེམས་གཏིང་ནས་དེ་ལ་ངོ་མ་ལོག་པ་ཡིན་ན། ཨ་ནི་ཕྱི་ལོགས་ལ་དམག་དཔུང་ག་ཚོད་གྲ་སྒྲིག་བྱས་བསྡད་པ་ཡིན་ན་ཡང་ནང་ལོགས་དེ་ཁོ་ཚོ་མཐུན་སྒྲིལ་ཞེ་པོ་ཅིག་རྡོག་རྩ་གཅིག་སྒྲིལ་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་ད་དེ་མེད་པ་བཟོ་ཡ་དེ་དཀའ་ལས་ཁག་པོ་རེད། བྱས་ཙང་ནང་ལོགས་ལ་སོ་སོའི་ངོས་ནས་ད་འདི་ཉོན་མོངས་པ་ཟེར་ཡ་དེ་སྐྱོན་དུ་མཐོང་པ་ཅིག་དང་འདི་ཡག་པོ་རེད་མི་འདུག་འདི་སྡུག་ཅག་རེད་འདུག་བསམ་བསམ་རོ་ཅིག་ངོ་ལོག་རྒྱག་མཁན་ཅིག་དང་ངོ་རྒོལ་བྱེད་མཁན་ཅིག་དགོས་རེད། དེ་འདྲས་ཅིག་བྱུང་ཐུབ་པ་ཡིན་ན་ད་ག་ད་ཕྱི་ནང་ལག་འབྲེལ་བྱས་ནས་ཨ་ནི་དཔེ་ག་རེ་ཞུ་བ་ཉོན་མོངས་པ་དེ་མགོ་གནོན་པ་བྱེད་དགོས་རེད་གསུངས་པ་རེད། ད་ཡང་དེ་ལ་ཁོ་དོགས་པ་གཅིག་ཡོང་སྲིད་ཀྱི་རེད་བ། ད་དེ་ཁྲི་གདུང་རྒྱལ་མཚན་ནང་གསུངས་ཡོད་རེད། དོགས་པ་གཅིག་ག་རེ་ཡོང་སྲིད་ཟེར་ན་མི་ཁ་ཤས་ག་རེ་ཟེར་ཟེར་ན། ད་མི་དངོས་གནས་དྲང་གནས་བཟང་པོ་ལ་ཉེས་པ་མཐོང་པ་ཡིན་ན་ད་ཁྱོད་རང་བཤད་པ་དེ་བདེན་པ་རེད། ཅིག་བཟང་པོར་སྐྱོན་མ་ཡིན་པ་ལ་བའི་སྐྱོན་དུ་མཐོང་པ་ཡིན་ན་ད་ཁྱོད་རང་ཟེར་བ་འདི་ནང་བཞིན་རེད། སྐྱོན་མ་ཡིན་པ་ལ་སྐྱོན་དུ་མཐོང་བ་ཡིན་ན་འགྲིག་གི་མི་འདུག་ཡིན་ན་ཡང་སྐྱོན་ཡོད་པ་ཞིག་ལ་ཡང་སྐྱོན་དུ་མཐོང་པ་ཡིན་ན། ཨ་ནི། དེ་ལ་སྐྱོན་ག་རེ་ཡོད་རེད་ཟེར་བ། སྐྱོན་ཡོད་པ་ཅིག་ལ་སྐྱོན་དུ་མཐོང་པ་ཡིན་ན་སྐྱོན་ག་རེ་ཡོད་རེད། སྐྱོན་ཡོད་པ་ཅིག་ལ་ཨ་ནི་ཁྱོད་རང་ལ་སྐྱོན་འདི་འདྲས་འདུག་བྱས་བྱས་ཕར་མཛུབ་བཙུགས་རེད་བ། ཨ་ནི་མི་གཞན་དག་གིས་སྐྱོན་བརྗོད་བྱས་པ་ལ་སྐྱོན་ག་རེ་ཡོད་རེད་ཟེར། ད་དེ་ལ་ཁྱད་པར་དེ་སྐྱོན་བརྗོད་བྱེད་དགོས་རེད། སྐྱོན་ཡོད་པ་ལ་ཕར་སྐྱོན་ལ་ངོ་སྤྲོད་བྱེད་དགོས་རེད་བ། སྐྱོན་ཡོད་པ་དེ་སྐྱོན་མ་རེད་ཟེར་ལབ་ན་འགྲིག་གི་མ་རེད་བ་ཟེར་དེ། དེ་འདྲས་བསམ་བློ་བཏང་པ་ཡིན་ན། ཨ་ནི་དེ་ལ་ཡང་ངེས་པ་ཡོད་མ་རེད་གསུངས། ད་དེ་ལ་ངེས་པ་ཡོད་མ་རེད་གསུངས། ད་དཔེར་ན་གང་ཟག་ག་ཚོད་ལས་མི་ཁ་ཤས་ཀྱིས་ཡང་སྡིག་པ་བསགས་ནས་རེད་བ། སྡིག་པ་བསགས་ནས། དཔེར་ན་སྡིག་པ་བསགས་པའི་ཆ་ནས་དཔེར་ན་མི་གཅིག་གིས་ད་ཁོ་རང་མི་གཅིག་གིས་སྡིག་པ་བསགས་པའི་ཆ་ནས་ཕྱོགས་གཅིག་ནས་ད་ཁོ་སྡིག་པ་བསགས་པའམ་ཁོ་རང་གིས་ནོར་འཁྲུལ་ཅིག་བྱས་པའི་ཆ་ནས་ནོར་འཁྲུལ་དེ་ལ་ཡང་ང་ཚོས་ཀྱིས་སྨད་ར་ཕབ་ན་འགྲིག་གི་རེད། སྐྱོན་བརྗོད་བྱས་ན་འགྲིག་གི་རེད་དེ། ཡིན་ན་ཡང་གང་ཟག་དེའི་རྒྱུད་ལ་དགེ་བའི་ལས་བཟང་པོ་དེ་འདྲ་ཡང་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོས་གང་ཟག་དེ་དང་གང་ཟག་དེ་གི་བྱ་བ་དེ་ལ་ཡང་ཏོག་ཙམ་ཅིག་ག་རེ་ཞུ་རེད། ཅིག་དབྱེ་བ་རུ་ཕྱེ་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཟག་དེ་གིས་སྡིག་པ་བསགས་པའམ། ཡང་ན་སྐྱོན། ག་རེ་ནོར་འཁྲུལ་ཡོད་པ་དེ་ལ་ཡང་ནོར་འཁྲུལ་ཡོད་པའི་ཆ་དེ་ལ་ནོར་འཁྲུལ་དུ་མཐོང་བ་བྱས། ཡིན་ནའང་དེའི་གི་ནོར་འཁྲུལ་བྱས་པ་ཙམ་ཞིག་གིས་གང་ཟག་དེ་རྦད་དེ་ནག་པོ་ནག་རྐྱང་འདྲ་པོ་ཅིག་ལ་ཡང་མཐོང་བ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་སྐྱོན་ག་རེ་ཡོང་གི་རེད་ཟེར་ན། རྟེན་གང་ཟག་དེ་ལ་ཡང་སྨད་པ་བྱས་པ་ཡིན་ན་གང་ཟག་དེ་མི་དེ་ཁོ་རང་ནག་པོ་ནག་རྐྱང་འདྲ་པོ་ཅིག་དང་། རྦད་དེ་ཁོའི་གི་ཉེས་པ་བྱས་པ་དེ་ལ་བརྟེན་ནས་ཨ་ནི་མི་ཁོ་རང་རྦད་ནག་པོ་ནག་རྐྱང་འདྲ་པོ་ཅིག་དང་། ཨ་ནི་རྦད་ཅིག་ག་རེ་ཞུ་བའི་སྡུག་ཅག་འདྲ་པོ་ཅིག་ལ་མཐོང་བ་ཡིན་ན། ཨ་ནི་དེའི་གི་རྒྱུད་ལ་ཡོད་བསྡད་པའི་གི་དགེ་བའི་ཆོས་དེ་ཚོ་ལ་ཡིན་ན་ཡང་ཁོ་རང་བཞིན་གྱིས་སྨད་པའམ་རང་བཞིན་གྱིས་ཨ་ནི་ག་རེ་ཞུ་བའི། དེ་ཆགས་འགྲོ་གི་རེད། ག་རེ་ཟེར་དེ་མ་གུས་པ་ཆགས་འགྲོ་གི་རེད། ད་གང་ལྟར་གང་ཟག་དེའི་རྒྱུད་ལ་ཁོ་དགེ་བའི་ཆོས་ཡོང་སྲིད་ཀྱི་རེད། དཔེར་ན་དེ་གི་དཔེ་མཚོན་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་འདག་པ་ལས་བཟོས་བཞག་པའི་གི་སངས་རྒྱས་ཀྱི་སྐུ་གཟུགས་ཅིག་བཤིག་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་སྐུ་བཤིག་པའི་གི་ཉེས་པ་འབྱུང་གི་ཡོད་རེད་ལབ་ཡོད་རེད། ཡིན་ན་ཡང་འདག་པ་གིས་བཟོས་བཞག་པའི་སངས་རྒྱས་ཀྱི་སྐུ་དེ། སྐུ་འདྲ་དེ། དངོས་གནས་དྲང་གནས་བྱས་པ་ཡིན་ན་སངས་རྒྱས་སྐུ་མ་རེད་པ། སངས་རྒྱས་མ་རེད་པ། ཡིན་ན་ཡང་འདག་པ་གིས་བཟོས་བཞག་པའི་སངས་རྒྱས་ཀྱི་སྐུ་དེ་བཤིག་བཞག་པ་ཡིན་ན། སངས་རྒྱས་ཀྱི་སྐུ་གཟུགས་བཤིག་པ་དང་གཅིག་པ་གི་སྡིག་པ་ཡོང་གི་རེད་ཟེར་ཡ་རྒྱུ་མཚན་ག་རེ་རེད་ཟེར་ན། འཇིམ་པ་ལས་བྱས་པའི་སངས་རྒྱས་ཀྱི་སྐུ་གཟུགས་དེ་བཤིག་བཞག་དུས་ཙང་ན་དེ་ལ་བརྟེན་པའི་གི། དེ་ལ་རྟེན་དང་བརྟེན་པའི་ཚུལ་དུ་ཡོད་བསྡད་པའི་གི་འདུས་མ་བྱས་པའི་སངས་རྒྱས་ཀྱི་སྐུ་དེ་ཡང་། སྐུ་འདྲ་དེ་བཤིག་པ་དང་གཅིག་པ་ཆགས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱི་སྐུ་འདྲ་བཤིག་པ་དང་གཅིག་པ་ཆགས་འགྲོ་གི་རེད་ཟེར་དེ་ཟེར་བ། རྟེན་དང་བརྟེན་པའི་སྐད་ཆ་བཤད་ཀྱི་ཡོད་རེད་པ། འོ་དེའི་གི་ག་རེ་ཞུ་རེད་ད། དཔེ་ནང་བཞིན་རེད། གང་ལྟར་འཇིག་རྟེན་ཁམས་ལ་ཡང་ཁ་ཤས་ཀྱིས་ཅིག་གང་ཟག་བཟང་པོ་དེ་འདྲས་ཀྱིས་ཡང་ཅིག་སྡིག་པའི་ལས་བྱས་པ་དེ་གིས་ཡང་སེམས་ཅན་གྱི་དོན་དུ་འགྲོ་བ་དེ་འདྲས་ཡོད་རེད། ཡང་ཁ་ཤས་མཚམས་མཚམས་གང་ཟག་སྡུག་ཅག་དེ་འདྲས་ཀྱིས་ཡག་པོ་ཞེ་པོ་བྱས་ཡོང་ན་ཡང་དེ་གིས་ཡང་གནོད་མཁན་དེ་འདྲས་ཡོད་རེད། མི་སྡུག་ཅག་དེ་འདྲས་ཀྱིས་དཔེ་ཡང་དཔེ་ག་རེ་ཞུ་རེད། བྱ་བ་བཟང་པོ་དེ་འདྲས་བྱས་ཡོང་ན་ཡང་དེ་གིས་སངས་རྒྱས་ཀྱི་བསྟན་པ་བཤིག་འགྲོ་མཁན་དེ་འདྲས་མང་པོ་ཡོད་རེད། དེ་འདྲས་ཡིན་ད་དེ་བཟང་དང་ངན་ཟེར་ཡ་དེ་ཚོ། ང་ཚོའི་གི་ལམ་སང་ཅིག་ཐག་ཆོད་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས། དེ་གི་ཐོག་ནས་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ལམ་སང་ཅིག་འདི་བཟང་པོ་རེད། འདི་ངན་པ་རེད་ཟེར་ཅིག་ཐག་གཅོད་བྱེད་ཡ་དེ་འདྲ་སྔ་པོ་དེ་འདྲ་བྱེད་ཡ་ཡོད་མ་རེད། ལྷག་པར་དུ་ད་གིན་གོང་དུ་ཞུས་པ་ནང་བཞིན་ལྷག་པར་དུ་ད་བྱང་ཆུབ་སེམས་དཔའ་སུ་ཡིན་མིན་ཧ་གོ་མ་རེད། བྱང་ཆུབ་སེམས་དཔའ་གལ་ཏེ་བྱང་ཆུབ་སེམས་དཔའ་ཡིན་ན་དེ་ལ་ཡང་ང་ཚོའི་གི་སྡང་སེམས་ཀྱི་སྒོ་ནས་ཞེ་སྡང་ཞེ་སྡང་ཞེ་པོ་ཅིག་ལངས་ཏེ་སྡང་སེམས་ཀྱི་སྒོ་ནས་དེ་ལ་ཡང་སྨོད་པ་བྱས་པ་ཡིན་ན་ཨ་ནི་སྡིག་པ་ཆེན་པོ་ཞེ་དྲག་ཡོད་རེད། ད་དེ་ཡང་དེ་འཕགས་པ་ངེས་པ་མ་ངེས་པ་ འགྲོ་བ་ཕྱག་རྒྱ་ལ་འཇུག་པ་ཟེར་ཡ་དེའི་གི་མདོ་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་ལུང་ཚིག་དེ་སྐྱོར་མི་དགོས་བྱས་རེད་པ། ག་རེ་གསུངས་ཡོད་རེད་ཟེར་ན། ཕྱོགས་བཅུའི་གི་སེམས་ཅན་ཐམས་ཅད། ཕྱོགས་བཅུའི་གི་སངས་རྒྱས་ཀྱི་ཞིང་ཐམས་ཅད་ལ་ཡོད་པའི་སེམས་ཅན་ཐམས་ཅད་ཀྱི་མིག་འདི་ཕར་བཏོན་བཞག་པ་དེ་ལས། བྱང་ཆུབ་སེམས་དཔའ་ལ་ཡ་ཨ་ནི་ཞེ་སྡང་ལངས་བྱས་ནས་པའི་མིག་ལོག་བལྟས་པ་ཡིན་ན་དེ་སྡིག་པ་ཆེ་གི་རེད་ཟེར་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གཟབ་གཟབ་བྱེད་དགོས་རེད་གསུངས། བྱང་ཆུབ་སེམས་དཔའ་ཟེར་ཡ་དེ་གོ་བ་ཡི་ཧ་གོ་མ་རེད། ཐ་ན་དཔེར་ན་འབུ་གྲོག་མའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་ཡོང་སྲིད་ཀྱི་རེད། ད་ག་ནང་བཞིན་གྱི་དཔེར་ན་དུད་འགྲོ་སེམས་ཅན་ཞི་མི་དང་ཁྱི་དང་དེ་འདྲའི་ནང་ལོགས་ལ་ཡོང་སྲིད་ཀྱི་རེད། མ་གཏོགས་མཐའ་གཅིག་ཏུ་བྱང་ཆུབ་སེམས་དཔའ་ཟེར་ཡ་དེ་མི་ཡིན་དགོས་ཟེར་གོ་མ་རེད་པ། དེ་འདྲ་ཡིན་དུས་གང་ཟག་སུའི་གི་སྐྱོན་གྱི་ཆ་ནས་མི་ལྟ་བ། ཨ་ནི་དེ་ཅིག་དགེ་བའི་གི་ཆ་ནས་འབྲེལ་བ་བཞག་ཐུབ་ན་ཡག་ཤོས་རེད། ཚང་མ་ལོག་ལ་ཅིག་ཡག་པོ་འབྲེལ་བ་ཡག་པོ་བཞག་ཐུབ་ན་ཡག་ཤོས་རེད། འབྲེལ་བ་ཡག་པོ་བཞག་མ་ཐུབ་པ་ན་བཏང་སྙོམས་ལ་བཞག་དགོས་རེད། མ་གཏོགས་ཅིག་གིས་ཨ་ནི་སྐྱོན་གྱི་ཆ་ནས་བལྟས་ནས་དེ་ལ་ཡང་ཆགས་སྡང་གི་ཆགས་པ་དང་སྡང་བའི་སྒོ་ནས་དེ་འདྲའི་གི་པའི་ག་རེ་ཞུ་བས་ད་ཅིག་ཆགས་སྡང་གི་དེ་འདྲའི་གི་དབྱེ་འབྱེད་ཆེན་པོ་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། དེ་ལ་ཡང་བཀའ་གདམས་པའི་དགེ་བའི་བཤེས་གཉེན་སྣེའུ་ཟུར་པ་ཟེར་ཡ་དེ་གིས་གསུངས་བཞིན་ཡོད་རེད། དེ་ང་ཚོའི་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་འདུག་བསམ་སོང་། ཁོང་གིས་ག་རེ་གསུངས་རེད་ཟེར་ན། ད་དེ་དོན་དག་རྡོག་རྡོག་བཤད་བཞག་ན། དེང་སང་མི་དེ་ཚོ་ཚང་མ་ལོ་ད་ཕལ་ཆེར་ཅིག་ཆོས་ཉམས་ལེན་བྱེད་རྒྱུ་ཕལ་ཆེར་ཟད་སོང་བའི་སྐད་ཆ་འདྲ་བཤད་བསྡད་འདུག་ད་ཆོས་ཉམས་ལེན་བྱེད་ཡ་དེ་ཚོ་ཕལ་ཆེར་ཟད་ནས་ཉམས་ལེན་བྱེད་རྒྱུ་ལྷག་མེད་པའི་སྐད་ཆ་འདྲ་ཞིག་བཤད་བསྡད་འདུག་ཁོ་ཚོས་ག་རེ་བྱེད་བསྡད་འདུག་ཟེར་ན། ཆོས་ཉམས་ལེན་བྱེད་རྒྱུ་ཟད་ནས་ད་དཔེ་ཆོས་ལ་མི་ཞུ་དགུ་ཞུ་བྱེད་བསྡད་འདུག་འདི་ཞུ་དང་འདི་མི་ཞུ་མི་འདུག་མི་ཐོབ་དགུ་ཐོབ་བྱས་ནས་ད་དཔེ་ཆོས་ལ་འདི་ཞུ་བ་དང་འདི་མི་ཞུ་རྩ་མེད་པ། ལུང་ཞུ་གི་འདུག་དབང་ཞུ་གི་འདུག་ག་རེ་ད་ག་རེ་ག་རེ་ད་ག་རེ་ཅིག་གང་ལྟར་བྱེད་རྒྱུ་ཅིག་ཡོད་ནས་བཟུང་སྟེ་བྱས་བཞག་འདུག་ཡིན་ན་ཡང་ཆོས་དཔེ་མེད་ཞུས་པ་རེད། མི་ཞུ་དགུ་ཞུ་ཞུས་པ་རེད་དེ། ཡིན་ན་དེའི་ནང་ལོགས་ནས་ངས་འདི་ཉམས་སུ་ལོན་སོང་། རེད་པ། འདི་ཉམས་སུ་ལོན་མ་སོང་ཟེར་ཡ་ཅིག་གི་སྐད་ཆ་ཙམ་ཡང་ཚོར་བ་ཙམ་ཡང་མི་འདུག་ད་གང་ལྟར་ཆོས་འདི་པ་ཞུས་པ་ཙམ་ཞིག་འགྲིག་ཡོད་པས་སོ། ད་དབང་འདྲ་ཅིག་ཡིན་ན་ང་ཚོ་མང་པོ་ཅིག་བསམ་བློའི་ནང་ལ་དབང་འདི་ཅིག་བླ་མའི་བུམ་པ་མགོའི་སྒང་ལ་བཞག་ཚར་ན་ད་འགྲིག་བསྡད་ཀྱི་ཡོད་པའི་ཚོར་བ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ཙམ་ཞིག་གིས་ད་དཔེ་འགྲིག་བསྡད་ཀྱི་ཡོད་པའི་བཟོ་བྱས་ཙང་ཨ་ནི་བུམ་པ་མགོ་ལ་ག་ཚོད་བཞག་ཐུབ་ཐུབ་རེད་པ། ཨ་ནི་དེ་ག་ར་ཅིག་ལུང་གནང་ས་དེ་ཅིག་བླ་མ་ཅིག་ལུང་གནང་གི་འདུག་ལབ་ཡིན་ན་ལུང་གནང་སའི་གི་ཆོས་རའི་དེའི་ནང་ལོགས་ལ་དཔེ་འཚང་ཁ་རྒྱབ་ཐུབ་ཐུབ་རེ་བྱས། ད་ག་ཙམ་ཞིག་འགྲིག་བསྡད་ཀྱི་ཡོད་བསམ་བསམ་རེ་དྲན་གྱི་ཡོད་རེད་པ། མ་གཏོགས་པའི་གི་ད་བླ་མའི་གི་དབང་དེ་འདྲ་ཅིག་གནང་། ལུང་དེ་འདྲ་ཅིག་གནང་། ཁྲིད་དེ་འདྲ་ཅིག་བཏབ་ནས་ད་ངས་ཅིག་ཉམས་སུ་ཅིག་ལེན་དགོས་རེད་མ་གཏོགས་ཅིག་ཉམས་སུ་མ་ལེན་ན། དབང་འདི་འདྲའི་མང་པོ་ཞུས་ཞུས་ཞུས། ད་ལུང་འདི་འདྲའི་མང་པོ་ཞུས་ཞུས་ད་སྟོང་ཟད་རེད་འདུག་འཕྲོ་བརླག་རེད་འདུག་བསམ་བསམ་རེད་པ། འདི་འདྲའི་བསམ་བློ་བཏང་མཁན་ཡོད་མ་རེད། ད་དུང་དེའི་སྒང་ལ་གནས་ཚུལ་ཅིག་ག་རེ་འདུག་ཟེར་ན། ཚང་མས་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། བླ་མ་ལ་སྐྱབས་སུ་མཆི་ཅེས་ཁ་ནས་འདོན་བསྡད་མཁན་རྐྱང་རྐྱང་རེད་འདུག་ཡིན་ན་ཡང་འཚོ་བ་དངོས་ཀྱི་ནང་ལོགས་ལ་ཡང་། བླ་མ་ཡིན་ན་འདྲ། མཁན་པོ་བླ་མ་ཡིན་ན་འདྲ། སློབ་དཔོན་ཡིན་ན་འདྲ། དགེ་འདུན་ཐམས་ཅད་ལ་སྐུར་བ་མ་བཏབ་མཁན་སུ་གཅིག་མི་འདུག་ཁ་ནས་ད་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ལབ་བསྡད་ཀྱི་ཡོད་རེད་དེ། ནམ་རྒྱུན་འཚོ་བ་དངོས་ཀྱི་ནང་ལོགས་ལ་ཡང་འདི་འགྲིག་གི་མི་འདུག་ཕ་གི་འགྲིག་གི་མི་འདུག་ཟེར་བྱས། བླ་མ་དགེ་འདུན་ཐམས་ཅད་ལོགས་ལ་ཡང་སྐུར་བ་མི་འདེབས་མཁན་དང་ཅིག་ཚིག་ངན་པ་མ་ལབ་མཁན་རྩ་ནས་མི་འདུག་དེ་འདྲ་ཡིན་དུས་ཙང་དེ་ལ་བལྟ་ཡོང་དུས་ཙང་སྡུག་མཆུ་ཏོ་འདི་གཅིག་པུས་དམྱལ་བ་ལ་ཡང་བཏང་ཆོག་ས་རེད། གཞན་དག་གང་དགོས་ས་མ་རེད། མཆུ་ཏོ་འདི་གཅིག་པུས་ང་ཚོ་དམྱལ་བ་ལ་བཏང་འགྲོ་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྣེའུ་ཟུར་པ་ཁོ་རང་གི་བསམ་བློའི་ནང་ལོགས་ལ། ད་ང་ལ་ཡང་དངོས་གནས་རེད་ཤ་ཚ་བྱེད་མཁན་ཅིག་ཡོད་ན་ད་ངའི་ཁ་འདི་ལ་ཨ་ནི་དེ་སྒོ་ལྕགས་ཤིག་རྒྱག་དགོས་ས་རེད། སྒོ་ལྕགས་ཤིག་བརྒྱབ་བྱས་ཨ་ནི་ལྡེ་མིག་དེ་མི་གཞན་དག་ཅིག་ལ་ཕར་སྤྲད་བྱས་རེད་པ། རེད་པ། སྒོ་ལྕགས་བརྒྱབ། སྒོ་ལྕགས་བརྒྱབ་ཚར་དུས་ལྡེ་མིག་དེ་མི་གཞན་དག་ཅིག་ལ་སྤྲད་ནས། ཨ་ནི་ཡང་ཁ་ལག་ཟ་དུས་ཡང་སྒོ་ཕྱེ་དགོས་རེད་པ། མ་གཏོགས་ཅིག་གིས་ཁ་ལག་ཟ་དུས་ཙང་ནས་ཨ་ནི་ཁ་དེ་པའི་སྒོ་བརྒྱབ་བཞག་པ་ཡིན་ན་ཁ་ལག་ཟ་ཤེས་ཀྱི་མ་རེད་པ། བྱས་ཙང་ཁ་ལག་ཟ་རན་དུས་ཙང་ནས་ཨ་ནི་གཞི་ནས་ཁོའི་རྩ་ནས་ལྡེ་མིག་དེ་ཚུར་གཡར་བྱས་ཨ་ནི་ཁ་ཕྱེ། ཨ་ནི་གཞན་དག་ནམ་རྒྱུན་ཁ་རྒྱབ་རྒྱབ་སྒང་ལ་བརྒྱབ་བཞག་ན་དེ་ཡག་ས་རེད་བསམ་བསམ་རེད་ཅིག་མ་གཏོགས་པའི་འདི་མཆུ་ཏོ་འདི་གི་དོན་དག་མེད་ས་ལ། ཨ་ནི་སོ་སོ་ལ་སྡུག་པོ་བཏང་ས་རེད་ཟེར་བྱས། ད་དེ་འདྲས་ཀྱི་ག་རེ་ཞུ་རེད། སྣེའུ་ཟུར་པའི་གསུང་དེ་འདྲས་ཞིག་ཡོད་རེད། དེ་ནས་དུས་ཙང་ནས་དེ་ཡང་ཅིག་གོ་རྒྱུ་ཡོད། ད་གོ་རྒྱུ་ཡོད་པ་ཟེར་ན་རང་དུ་ད་དེ་ང་ཚོ་ལ་ཕན་ཐོགས་ཆེན་པོ་འདུག་བསམ་དེ་འདྲས་དྲན་སོང་། ལགས་སོ། ད་ཕལ་ཆེར་དེ་རིང་དེ་འདྲས་ཅིག་ལ་ཡང་མཚམས་བཞག་བཞག་ན་ཡག་པོ་མེད་འགྲོ། ད་དུང་ཏིས་ཞུ་ད་ཞུ་ཡག་འདུག་ད་ཡིན་ན་དེ་རིང་དེ་འདྲས་ཙམ་མཚམས་བཞག་པ་བྱས་རེད་པ། འོ་དེ་འདུག་བྱེད་རྒྱུ་བྱས། ཡང་ནི་གང་ལྟར་ ཁ་སང་ཞུས་པ་ནང་བཞིན་རེད། ད་རེས་ད་སྤྱི་ཆོས་དེ་ད་དེ་རིང་ཉི་མ་མཐའ་མ་རེད། ད་ཡིན་ན་ཡང་གསུང་ཆོས་དེ་མུ་མཐུད་ནས་བྱེད་ཡ་རེད། རེད་བ། གསུང་ཆོས་དེ་ད་ཉི་མ་སྔོན་ལ་ར་སྤྱི་ཆོས་དེ་རིང་གྲུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ཉི་མ་ཁ་ཤས་ཅིག་ཁོ་རང་ཚོ་དེ་སྤྱི་ཆོས་ཚུགས་མཁན་དེ་ཚོ་ཡང་དགོན་པ་སོ་སོའི་རང་སོ་སོའི་དགོན་པའི་ནང་ལ་ཕར་ལོག་ཕེབས་དགོས་དུས་ཙང་ནས་ཡང་དུས་ཚོད་དེ་ཚོ་འགོར་བ། དེ་འདྲ་ཡིན་དུས་ཙང་ནས་ཉི་མ་ཁ་ཤས་ཅིག་གུང་སེང་བྱས། ཨ་ནི་ད་ལྟའི་འཆར་གཞི་རུ་བྱས་པ་ཡིན་ན་ཏ་རིག་13ནས་འགོ་བཙུགས་བྱས་ཨ་ནི་མུ་མཐུད་ནས་མར་གསུང་ཆོས་བྱས་འདུག་རེད། 13ནས་འགོ་བཙུགས་བྱས་གསུང་ཆོས་བྱས་འདུག་རེད། ཨ་ནི་གསུང་ཆོས་བྱེད་ཡག་གི་ཆུ་ཚོད་དེ་ཏོག་ཙམ་འགྱུར་བ་གཏང་དགོས་ས་རེད་བསམ་བསམ་རེ་ཞིག་འདུག་དེ་རྗེས་ལ་ཡང་ཁྱབ་བསྒྲགས་ཞུ་ཆོག་གི་འདུག་དེ་འདྲ་ཡིན་དུས་ཙང་གང་ལྟར་ཡང་ད་ད་རིང་མི་བསྐྱོད་རྡོ་རྗེའི་རྣམ་ཐར་ལེགས་བྱས་མ་དེ་དང་ཟླ་མེད་མ་དེ་མ་ཚར་བར་ད་ངས་གསུང་ཆོས་དེ་མུ་མཐུད་ནས་བྱེད་ཡག་ཐུག་སྲིད། དེ་ཚར་སོང་ཨ་ནི་བཀའ་ཤོག་ཀློག་བདེ་པོ་ཅིག་ཡོང་ས་རེད། དེ་འདྲ་ཅིག་ཡིན། ལགས་སོ།